ནོར་ག་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཟམ་གདོང་སྐྱབས་ཡིན། གཞི་རྩའི་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་དེ་རྒྱལ་ཁབ་ཕན་ཚུན་གྱི་བར་ལ་མཛའ་བརྩེ་དང་འཆམ་མཐུན། དེ་བཞིན་གུས་བརྩི་དང་འདྲ་མཉམ་མཚོན་པའི་ཆེད་དུ་གོ་སྒྲིག་ཞུ་གི་ཡོད་པ་ལྟར། ཁ་སང་འཇར་པན་གྱི་རྒྱལ་ས་ཀྲོག་ཡོ་གི་ཁུལ་དུ་འདི་ལོའི་ཨོ་རྩལ་འགྲན་ཚོགས་དེ་འགོ་འཛུགས་གནང་ཟིན་པ་ཞིག་ཆགས་ཀྱི་ཡོད་རེད། ཡིན་ནའང་རྒྱ་ནག་གིས་དུས་རྒྱུན་ནས་བོད་ནང་དུ་བོད་མི་རྣམས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་གི་ཡོད་པའི་གནད་དོན་དང་འབྲེལ་ནས། བཙན་བྱོལ་ནང་གི་བོད་རིགས་འདུས་སྡོད་ཀྱི་ས་ཁུལ་སྤྱི་དང་། དེ་བཞིན་རྒྱལ་སྤྱིའི་ཐོབ་ཐང་གི་ཚོགས་ཆེན་ཁང་མང་བོ་ཞིག་གིས་སང་ལོ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་རྒྱུའི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་དེར་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེ་རིང་གི་ང་ཚོའི་སང་ལོའི་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་དང་འབྲེལ་བའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ཏུ། ཨ་རིའི་གྲོང་ཁྱེར་ཁེ་ལི་ཧྥོར་ནི་ཡ་ནང་དུ་གནས་སྡོད་བྱེད་མཁན་གྱི་བོད་ཀྱི་ཆབ་སྲིད་བཙོན་ཟུར་སྐུ་ཞབས་དོན་གྲུབ་དབང་ཆེན་ལགས་དང་། བཞུགས་སྒར་ཁུལ་གྱི་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་རྒྱལ་ཡོངས་ཀྱི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་གཉིས་ཀྱིས་མཉམ་ཞུགས་གནང་གི་ཡོད། ཨ་ནི་སྐུ་ཞབས་དོན་གྲུབ་དབང་ཆེན་ལྟ་བུ་མཚོན་པ་ཡིན་ན། སྤྱི་ལོ་2008ཀྱི་ལོ་ནས་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་དང་འབྲེལ་ནས་ཆེད་དུ་བོད་ནང་དུ་ཕེབས་ཏེ། ཨ་ནི་འཇིགས་བྲལ་ཟེར་བའི་གློག་བརྙན་དེ་བཟོས་ནས། ཨ་ནི་རྒྱ་ནག་གི་ལོ་6གི་རིང་ལ་བཙོན་འཇུག་བྱས་མྱོང་མཁན་ཅིག་ཆགས་ཀྱི་ཡོད། ཨ་ནི་རིག་འཛིན་ཆོས་སྒྲོན་ལྟ་བུ་མཚོན་པ་ཡིན་ན། ད་རྒྱ་གར་གྱི་ནང་ནས་ནམ་རྒྱུན་ནས་རྒྱ་ནག་གི་སང་ལོ་གི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་དེ་ལ་ཨ་ནི་ཅིག་ངོ་རྒོལ་གྱི་ལས་འགུལ་སྤེལ་ཡ་རེད། ཞུ་གཏུག་གི་ལས་འགུལ་སྤེལ་ཡ་རེད། དེ་འདྲའི་གི་ལས་འགུལ་སྤེལ་མཁན་གྱི་ཨ་ནི་གཙོ་ཁྲིད་ཀྱི་མི་སྣ་ཞིག་ཆགས་ཀྱི་ཡོད། ཨ་ནི་རྣམ་པ་གཉིས་དེ་རིང་འདུག་སེ་ཆེད་དུ་ཨ་ནི་ང་ཚོ་གི་གླེང་མོལ་འདིའི་ནང་ལ་འཛུལ་ཞུགས་བྱས་པ་ལ། ཨ་ནི་ང་ཚོ་ནོར་ག་རླུང་འཕྲིན་ཁང་གི་ལས་མི་ཡོངས་ཀྱི་ཚབ་བྱས་ནས་ཁྱེད་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དང་པོ་དེ་ཨ་ནི་འདུག་སེ་དོན་གྲུབ་དབང་ཆེན་ལ་ཞུ་ཡ་ཡིན། ད་དོན་གྲུབ་དབང་ཆེན་ལགས་ལྟ་བུ་མཚོན་པ་ཡིན་ན། ཨ་ནི་2008ཀྱི་ལོ་ནི་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་དང་འབྲེལ་ནས། ཨ་ནི་འདུག་སེ་ཀྱི་བོད་ནང་ལ་སོང་བྱས། ཨ་ནི་ལས་འགུལ་སྤེལ་བ་ལ་བརྟེན་ནས། ཨ་ནི་མི་སེར་གྱིས་འཛིན་བཟུང་བྱས་ཡོད་ནོ་གི་བཙོན་འཇུག་བྱས་ཡོད་པའི་མི་སྣ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ཏེ་ད་ལོ་མང་པོ་ཞིག་གི་རྗེས་ནས་ཁྱོད་རང་འདུག་སེ་ཕྱིར་བལྟས་ཅིག་བྱས་ཙམ་པ་ལ། ད་སང་ལོ་འདྲ་བོ་མཚོན་པ་ཡིན་ན། ཡང་བསྐྱར་ད་རྒྱ་ནག་གི་ནང་དུ་ད་ཨོ་ལིམ་པིག་རྩེད་འགྲན་དེ་ཚོགས་ལ་རན་གྱི་ཡོད་ར། དེ་བྱས་ཏེ་ཡང་ཁྱེད་རང་ལ་དམིགས་བསལ་གྱི་ཆི་ཟེར་དགོས་ཀྱི་རེད། དེ་དང་འབྲེལ་ནོ་གི་ཚོར་བ་ག་འདྲ་འདུག་དེ་དང་མཉམ་དུ་ཨ་ནི་ཅིག་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་ད་སང་ལོ་གི་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་དེ་ལ་ཅིག་ངོ་རྒོལ་བྱེད་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ཨོ་ལགས་སོ། ཨ་ནི་ཐོག་མར་ད་འགོ་འཛིན་པ་དང་ཨ་ནི་རིག་འཛིན་ཆོས་སྒྲོན་གཉིས་གཙོ་བྱས་ནས། ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ད་2022གི་ད་ཨོ་ལིམ་པིག་དེ་ཡང་བསྐྱར་རྒྱ་ནག་ལ་སྤྲད་པ་དེ། ད་ང་རང་བཙོན་ཁང་ནང་ནས་ཕྱིར་ལོག་ཡོང་ནས་ད་ཅང་ཙམ་འགོར་མ་སོང་། དེ་དུས་སྒང་ལ་གོ་སོང་། དེ་གོ་དུས་ཙམ་པ། ད་དེ་ང་ཚོ་ཕྱི་ལོགས་ནས་དེ་ལ་ད་ལས་འགུལ་སྤེལ་ཡ་གི་དེ་འདྲ་ཁ་ཤས་བརྙན་ཁ་ཤས་ཅིག་དྲ་གི་ནང་ནས་མཐོང་སོང་། ད་དེ་མཐོང་དུས་ཙམ་པ་ཚོར་བ་ཟེར་ན། ད་དངོས་གནས་ཅིག་སོ་སོ་གི་སྙིང་གི་མགོ་ལ་གྲི་བཙུགས་པ་ནང་བཞིན་གྱི་ན་ཟུག་ཅིག་བྱེད་ཡ་རེད་མ་གཏོགས། ད་དེ་ལ་དམིགས་བསལ་གྱི་ཅིག་ཚོར་བ་ཟེར་ནི་དེ་མ་རེད། ད་དངོས་གནས་ཀྱི་ཁོ་ག་རེ་ཟེར་ན། ད་2008གི་ད་བོད་ནང་གི་ད་ཁྲག་གི་དྲི་མ་དེ་ད་ལྟ་ཡལ་ཡོད་པ་མ་རེད། ད་ཕ་མ་མང་པོ་གི་མིག་ཆུ་ད་ལྟ་སྐམ་ཡོད་པ་མ་རེད། ད་ད་ནང་བཞིན་གྱི་ད་མི་མང་པོ་ཅིག་བཙོན་འཇུག་བྱས་ཡོད་པ་རེད། མི་མང་པོ་ཅིག་བརླག་པ་རེད། མི་མང་པོ་ཅིག་ད་དམར་གསོད་བཏང་ཡོད་པ་རེད། ད་ད་ནང་བཞིན་གྱི་ད་ང་ཚོ་རྒྱལ་སྤྱི་གི་ད་ཅིག་སྒང་ནས་ན་ད་ཅིག་འགྲོ་བ་མིའི་གི་ཐོབ་ཐང་དང་། ཨ་ནི་ད་ཅིག་སྨྲ་བརྗོད་རང་དབང་། ད་ཆོས་དད་རང་དབང་ལ་སོགས་པ་ད་མང་པོ་ཅིག་བྱེད་དགོས་ཡོད་རེད། ད་ང་ཚོ་བོད་ནང་ནས་མི་དེ་འདྲའི་མང་པོ་དམར་གསོད་བཏང་གི་ཡོད་རེད། ད་ཐ་ན་ད་འགྲོ་བ་མིའི་གི་ཚེ་སྲོག་ལ་རྩེད་མོ་རྩེ་མཁན། འགྲོ་བ་མིའི་གི་ཚེ་སྲོག་འཕྲོག་མཁན་གྱི་ད་གཞུང་དེ་ལ་ད་ཨོ་ལིམ་པིག་རྒྱལ་སྤྱི་གི་ཨོ་ལིམ་པིག་ཚོགས་པ་གང་ཚོ་ཡིན་ན་ད་བསྟུན་མཁས་བྱས་ནས། ད་དངོས་གནས་ཀྱི་ད་འཇིགས་སུ་རུང་བའི་བྱ་སྤྱོད་ཅིག་དང་། ད་དེ་ཡ་ང་བའི་གནས་སྟངས་ཅིག་ཆགས་ཡོད་རེད། ད་ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་ད་དེ་ལ་ངེས་པར་དུ་དོ་སྣང་བྱེད་དགོས་ཡ་དང་། ད་དེ་ལ་དངོས་གནས་ཀྱི་ཅིག་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ང་རང་འདྲ་བོ་ཡིན་ན་ཁོ་འདི་ད་ལྟ་ཡིན་ན་ཁོ་ཚོ་གི་ད་དེ་གི་སྤྲད་དགོས་ཡ་གི་ད་དམིགས་ཡུལ་ཅིག་ཡོད་རེད། དམིགས་ཡུལ་དེ་ང་ཚོ་གི་ད་དེ་ལ་ཞིབ་འཇུག་བྱེད་དགོས་ཡ་དང་། དེའི་སྒང་ལ་ད་ང་ཚོ་གི་ཅིག་མུ་མཐུད་དུ་ལས་འགུལ་དེ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་བོད་ནང་ཡིན་ན་ཁོ་ད་ལས་འགུལ་སྤེལ་ཡ་གི་གཞུང་གི་ད་ཅིག་གོ་སྐབས་ཡིན་ན་མི་འདུག་ད་དེ་འདྲའི་དཀའ་ངལ་ཡོད་པ་མ་རེད། ད་བོད་ནང་ང་ཚོ་ད་ལྟ་ཡིན་ན་ད་སྔན་མ་ལས་ད་རྦད་དེ་ཧ་ལས་པའི་ད་སྡུག་པོ་ཕྱིན། ད་ཕྱི་ལོགས་ལ་ཕྱི་ཚན་ནང་ཚན་བཅད་ཡོད་པ་གི་ད་གནས་སྟངས་ཅིག་གི་འོག་ནས་ད་ཐག་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚང་མ་གི་ད་མཁྱེན་གྱི་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་ཡོད་ནི་དེ་ཚོ་གི་ཨ་ནི་དེ་གི་སྒང་ལ་ད་ལས་འགུལ་ག་རེ་སྤེལ་ཐུབ་ཡ་དེ་ད་གལ་ཆེན་པོ་རེད་བསམ་གི། ལགས་སོ་ལགས་སོ། ཨ་ནི་རིག་འཛིན་ཆོས་སྒྲོན་ལགས་དྲི་བ་དེ་ད་ག་རང་ཡིན། ཨ་ལེ། སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་ལྟ་ངོ་རྒོལ་བྱེད་དགོས་ཀྱི་རྒྱུ་མཚན་ཅིག་ཡོད་རེད། དེ་ཅིག་གསུངས་རོགས་ཞུ་ཡིན། རེད། ད་2008ལོ་ལ་ང་ཚོ་གི་ཚང་མས་མཁྱེན་གསལ་ར། ད་ས་བྱི་ཞི་རྒོལ་ཆེན་པོ་དེ་བྱུང་ནས་ཕལ་ཆེར་ད་བོད་ཕྱི་ནང་གཉིས་ཆ་ལ་ད་ཐེངས་མ་དང་པོ་འདྲ་བོ་ཅིག་མཉམ་རུབ་ཀྱི་ཐོག་ནས་ད་ཨོ་ལིམ་པིག་རྩེད་འགྲན་དེ་དུས་དེ་ཚོགས་བསྡད་ཡོད་ར། 2008 དེ་ལ་ངོ་རྒོལ་གྱི་རྣམ་པ། འདི་དང་མཉམ་དུ་ད་ལྟ་དམིགས་བསལ་གྱི་དོན་གྲུབ་དབང་ཆེན་ལགས་ཀྱི་ད་ལྟ་བརྙན་འཕྲིན་འཇིགས་བྲལ་འདི་བརྒྱུད་ཅིག་དངོས་གནས་ཁོ་ར་རྒྱལ་སྤྱིའི་ནང་ལོགས་ལ་ཅིག་བསམ་བློ་གཉིས་པ་འཁོར་ཡ་ཅིག་ཡོད་ར། བོད་ནང་ལོགས་ལ་ཡོད་པའི་བོད་མི་ཚོའི་འཚོ་བ་ག་འདྲས་འདུག་མེད་དེ་ ཁུངས་སྐྱེལ་ར་སྤྲོད་གཙང་མ་ཅིག་བྱུང་རེད་བསམ་གི། ད་ང་རང་འདྲ་ཆ་མཚོན་ན་ང་ཚོ་ད་ཅིག་ཚོགས་པ་བརྒྱུད་ནས་ལས་འགུལ་སྤེལ་བའི་སྐབས་ལ་ལྟད་མོ་འདི་འདུག་རྒྱ་གར་དབྱིན་ཇི་ད་བོད་པ་མ་ཡིན་པའི་སྟོན་དུས་ཙམ་པ་ཁོང་ཚོས་ནི་ཚོར་བ་ཤུགས་ཆེན་པོ་སླེབས་བྱུང་། ཨ་ལས་དེ་འདྲའི་ཅིག་བསམ་བློ་འདུག་བ་ལབ་རྒྱུ་ར། ད་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོ་གི་ར། འདི་གི་དངོས་གནས་ཁོ་ར་རྒྱ་ནག་དམར་ཤོག་གཞུང་གི་སྲིད་བྱུས་ངན་པ་ག་འདྲས་ཅིག་ཡོད་བ་ད་དེ་ཚོ་ཁ་གསལ་བོ་ཅིག་ངས་སྟོན་ད་ཅིག་ཁ་གསལ་བོ་ཁུངས་སྐྱེལ་ར་སྤྲོད་ཅིག་བྱུང་བ་རེད་བསམ་གི། འདི་དང་མཉམ་དུ་ད་ལྟ་ད་དོན་གྲུབ་དབང་ཆེན་ལགས་ཆ་མཚོན་པ་ཡིན་ན་དངོས་གནས་ཁོ་ར་སོ་སོ་སྲོག་ལ་ཅིག་ཐེ་ཚོམ་མེད་པའི་ཐོག་ནས་ད་བརྙན་ཐུང་འདི་བཟོ་བའི་སྐབས་ལ་ར། དངོས་གནས་ང་ཚོ་ཡིན་ན་དེ་བསྡད་མཁན་ད་བཙན་བྱོལ་ནང་ལ་ཡོད་མཁན་ཅིག་སེམས་ཤུགས་འཕར་མ་སྐྱེ་རྒྱུ་ར། ཨ་ལས། ལས་འགུལ་ཡིན་ན་རེད། ཆེ་ཆུང་ག་འདྲ་ཅིག་ལ་མ་ལྟོས་པར་ཅིག་བྱེད་དགོས་དེ་གནད་འགག་ཆེན་པོ་རེད་འདུག་རེད་བསམ་མེད་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་ར། དེ་དང་མཉམ་དུ་བོད་ནང་ལོགས་ལ་ཡོད་པའི་བོད་མི་ད་ལྟ་མི་རབས་དངོས་གནས་ཁོ་ར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མ་མྱོང་མཁན་ར། ད་ལྟ་བོད་རང་བཙན་རྒྱལ་ཁབ་ཀ་ཅིག་རང་དབང་གི་ཅིག་འཚོ་བ་ཅིག་ཡོད་ར། དེ་འདྲའི་ནང་ལ་འཚར་ལོངས་བྱེད་མ་མྱོང་མཁན་ར། དེ་དང་མཉམ་དུ་རྒྱ་ནག་སྲིད་བྱུས་ངན་པ་འོག་ལ་འདུག་སྟེ་དབྱིན་ཇིའི་ནང་ལོགས་indoctrination་ལབ་ར། པོ་ལི་སི་དེ་འདྲའི་མང་པོ་ཅིག་འོག་ལ་འཚར་ལོངས་བྱེད་བསྡད་པའི་སྐབས་ལ་2008་ཀྱི་སྐད་འབོད་དེ་བྱུང་དུས་རྒྱ་ནག་ལ་ཅིག་གསལ་བོ་ཅིག་ག་རེ་བྱུང་ལབ་ན། ཨ་ལས། ད་ལྟ་བར་དུ་ང་ཚོས་ཀྱི་འདུག་ག་ལབ་ར། ད་སྲིད་བྱུས་བསྟན་རྒྱུ་དང་གཏན་འབེབས་བྱེད་རྒྱུ་ཁོ་རང་ཚོའི་ངོས་ནས་ཅིག་མང་པོ་ཅིག་ཤུགས་རྐྱེན་ཐེབས་པའི་ཐབས་ཤེས་བྱས་ཡོད་ར། བསམ་བློ་འགྱུར་བ་བཏང་ཡ་ན་ཅིག་ང་ཚོ་གི་དབྱིན་ཇིའི་ནང་ལོགས་ལ་དེ་ག་ལབ་ར། political re-education་ལབ་ནས་ཅིག་མང་པོ་ཅིག་ཐབས་ཤེས་བྱས་དུས་དེ་གང་ཚ་ད་བེད་སྤྱོད་མེད་པ་འགྲོ་རྒྱུ་ར། ད་ལྟ་མི་རབས་གསར་པ་རྐྱང་རྐྱང་ཅིག་གིས་སྐད་འབོད་བྱས་པ་དེ་ཁ་གསལ་བོ་ར། དེ་འདྲའི་ཡོང་དུས་ཚོར་བ་ད་དེ་འདྲའི་འགྲོ་རྒྱུ་བྱུང་སོང་། 2008་ད་མཐུན་བྱས་ར། ལགས་སོ། དོན་གྲུབ་དབང་ཆེན་ལགས། ངས་ཡང་ཅིག་དོན་གྲུབ་དབང་ཆེན་ལགས་དྲི་བ་བཤད་ཅིག་ལ། ད་དོན་གྲུབ་དབང་ཆེན་ལགས་2008་ཀྱི་ལོ་འཛིན་བཟུང་བྱས་ཡ་དེ་ཡང་ཅིག་ཨོ་ལིམ་པིག་དང་དམིགས་བསལ་གྱི་འབྲེལ་བ་ག་རེ་ཆགས་ཀྱི་ཡོད་མེད་དང་། དེ་དང་འབྲེལ་ནས་ཕྱོགས་གཞན་པ་ཟིག་ནས་ད་ད་ལྟའི་ཆ་ལ་ཟེར་དགོས་ཀྱི་རེད། ལོ་13་གྱི་རྗེས་ནས་ཁྱོད་ཕྱིར་མིག་ཅིག་བལྟས་པ་ཡིན་ན། ད་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་དེའི་བར་ལ་ཡང་ཅིག་ཟེར་དགོས་ཀྱི་རེད། ཅིག་ཡག་སྡུག་གི་དབྱེ་བ་ཟེར་ན་མི་འདུག་ཡང་ཅིག་འགྱུར་བ་འགྲོ་གལ་ཆེན་ཡོད་རེད་པས་ཟེར་ནས་དེ་ཅིག་དྲི་བ་ཡིན། ལོ་ད་2008་ཀྱི་ད་ཕྱི་ཟླ་འདི་ཟླ་བ་3་པ་གི་ཚེས་པ་13་ཉིན་ད་ང་རང་རྒྱ་ནག་ལ་ཡོད་རེད། ད་རྒྱ་ནག་མར་ཞན་ན་འདུག་ཞན་ནས་ཨ་ནི་མར་ད་འཇིགས་བྲལ་གློག་བརྙན་དེ་ཚོ་རྒྱག་གི་འགྲོ་བ་རེད། དེ་ཚོ་བསྐུར། ཨ་ནི་དེ་ནས་མར་པེ་ཅིན་ལ་ཅིག་འགྲོ་བ་ཡིན། པེ་ཅིན་ནས་ད་དེ་ཁོ་ཚོ་ད་གཞུང་གི་མགྲོན་ཁང་དེ་འདྲའི་ནང་ནས་བསྡད་ཀྱིན་འཇུག་གི་མི་འདུག་དང་པོ་ང་ཚོ་མགྲོན་ཁང་ནང་འགྲོ་དུས་ཙམ་པ་ནི་ཁོ་རང་ཚོ་ད་སྡོད་དམངས་ལག་ཁྱེར་བསྟན་དགོས་རེད། ད་དེ་སྡོད་དམངས་ལག་ཁྱེར་དང་པོ་ཡོད་ཟེར་གི་འདུག་ད་སྡོད་དམངས་ལག་ཁྱེར་དེ་བསྟན་གྱི་ཙམ་པ་སྡོད་དམངས་ལག་ཁྱེར་སྒང་ལ་བོད་པ་ཟིག་བརྗེས་ཡོད་རེད། ཨ་ནི་དེ་ནས་ཁོ་ཚོ་མགྲོན་ཁང་ནང་ནས་བསྡད་ཀྱིན་འཇུག་གི་མི་འདུག་ད་དེ་ནས་ང་ཚོ་པེ་ཅིན་གྱི་ད་ལྟ་དེ་ད་བོད་པ་གི་ལས་ཁུངས་ཆེན་པོ་གཅིག་ཡོད་རེད། ད་བོད་རིག་པ་ཞིབ་འཇུག་ལྟེ་གནས་ཁང་དེ་ལ་བོད་པ་མང་པོ་ཡོད་རེད། ད་མ་གཞི་ནས་དེ་སོང་ནས་སྒེར་གྱི་མགྲོན་ཁང་གཅིག་གི་ནང་ནས་ཉི་མ་གཉིས་ཙམ་བསྡད་ལས། ད་ཉི་མ་གཉིས་ཀྱི་རྗེས་ལ་ད་ཁོ་ཚོ་དེ་ཉེན་རྟོག་པ་དེ་འདྲ་ཡོང་ནས་ཨ་ནི་བསྡད་ཀྱི་བཅུག་མ་སོང་། མགྲོན་ཁང་ནང་ནས་ཕུད་སོང་། ཨ་ནི་ཁྱོད་རང་ཚོ་བསྡད་ཆོག་གི་མ་རེད་ཟེར། ཨ་ནི་གོང་གི་ད་དེ་བཀའ་འདྲ་མོ་བྱས་པ་རེད་ཟེར། ཨ་ནི་དེ་འདི་བསམ་པ་བོད་པ་ད་གྲངས་ཉུང་མི་རིགས་བརྩིས་ན་བསྡད་ཆོག་གི་ཡོད་མ་རེད་ཟེར། དེ་ནས་ང་ཚོ་ད་མགྲོན་ཁང་ནང་དེ་ཁོ་ཚོ་མགྲོན་ཁང་ནང་ནས་ཁ་ཐུག་ཁྲིད་ནས་དེ་ད་ལྟ་ད་མེ་འཁོར་ས་ཚིགས་ཕེབས་ཏེ་ཡོང་པ་རེད། མེ་འཁོར་ས་ཚིགས་ཡོང་། མེ་འཁོར་ས་ཚིགས་ནས་ད་ཟི་ལིང་ད་ང་ཚོ་ཟི་ལིང་ཡོང་དགོས་རེད། ཟི་ལིང་གི་ད་ལྟ་གི་མེ་འཁོར་འགྲོ་ཉེན་མི་འདུག་དེ་ནས་མར་ལན་ཀྲུའུ་ཡོང་། དེ་ལན་ཀྲུའུ་གི་དེ་མི་འདུག་ད་ནང་བཞིན་གྱི་ད་ཞན་ཡོང་རེད། ཞན་ཡོང་ནས་དགོང་དག་གཅིག་ག་དེ་ཨ་ནི་གསར་འགྱུར་ཅིག་ལྟ་དུས་ཙམ་པ་ནི་ད་ལྷ་ས་ནས་ད་ཕྱི་ཟླ་3་པའི་ཚེས་པ་14་གི་དོན་རྐྱེན་དེ་བྱུང་ཤག་དེ་བྱས་ནས་དེ་ཕྱི་ཉིན་པའི་ང་ཚོ་ད་ལན་ཀྲུའུ་ག་ཡོང་དུས་ཙམ་པ་ལན་ཀྲུའུ་ནས་ད་དཔེ་དེ་ཛ་དྲག་པོ་རེད་ཤག་ཨ་ནི་ཡར་མར་འགྲོ་ཡ་གི་ད་སྡོད་དམངས་ལག་ཁྱེར་ལྟ་ཡ་ལ་སོགས་པ། དེ་ནས་ཡར་ཟི་ལིང་ཡོང་དུས་ཙམ་པ་ཟི་ལིང་ནས་ད་ཁོ་ད་མི་མང་པོ་ད་ཅིག་ང་ཚོ་གི་བོད་པ་གི་ད་སློབ་གྲྭ་ཆེན་མོ་དེ་འདྲ་ཡོད་རེད། དེ་ནས་བོད་པ་གི་ལས་ཁུངས་ད་དཔེར་ན་ཅིག་བོད་སྨན་ཁང་འདྲ་བོ་དེ་ཚོ་ཚང་མ་ལ་ད་ནང་གི་ལས་ཀ་བྱེད་མཁན་དེ་ཚོ་ཕྱི་ལོགས་ཡོང་གི་མ་ཤེས་པ། ཨ་ནི་ནང་མི་དེ་ཚོ་ཐུག་གི་མ་བྱས་པ། ད་དཔེ་དེ་ག་ས་ག་ནས་དམག་མི་དང་ཉེན་རྟོག་པ་གི་ད་མེ་མདའ་ད་དེ་བཟུང་ནས་ད་གྲོངས་ནས་དཔེ་དེ་བོད་ཀྱི་ས་ཆ་ད་ཚང་མ་དུས་སུ་གང་བསྡད་ཤག་དེ་ནས་ང་ད་ང་ཉི་མ་དེ་ནས་ཕ་ཡུལ་ལ་འགྲོ་ཤག་ཡིན། ཨ་ནི་དགོང་དག་གཅིག་ལ་ང་ཚོ་ད་མོ་ཊ་གཅིག་གླས་ནས་ཕ་ཡུལ་ལ་འགྲོ། ཕ་ཡུལ་ནས་ཉི་མ་ཁ་ཤས་གཅིག་བསྡད། ཨ་ནི་དེ་ནས་ད་ཡར་འབའ་རྫོང་ལ་འགྲོ་བ་རེད། འབའ་རྫོང་ལ་འགྲོ་དུས་ཙམ་པ་འབའ་རྫོང་དང་ཨ་ནི་ད་ལྟ་མགོ་ལོག་གི་ད་འགྲོ་ས་ལམ་ཁ་གཅིག་ཡོད་རེད། ད་དེ་གི་ལམ་ཁ་དེ་ལ་ཨ་ནི་ཉེན་རྟོག་པ་དང་དེ་འདྲས་ཀྱི་ད་མེ་མདའ་ད་དེ་བཟུང་ནས་སྒུག་ནས་བསྡད་ཤག་དེ་དེ་ཙམ་པ་ནི་ང་དེ་ནས་འཛིན་བཟུང་བྱས་པ་རེད། ད་དེ་ནས་འཛིན་བཟུང་བྱས་དུས་ཙམ་པ་ད་ཁོ་གཞན་དག་གི་འབྲེལ་བ་གཅིག་ག་ཡོད་མ་རེད། ད་ཁོང་ཚོ་ཅིག་བཟུང་ཆོག་ཡ་གི་ཅིག་ག་རེ་ཟེར་ཆོག་མཆན་དེ་འདྲས་ཡོད་མ་རེད། ཨ་ནི་ཁོ་ཁྱོད་ལས་ཀ་འདི་བྱས་ཤག་ཅེས་བསྟན་ཡ་གཅིག་ག་ཡོད་མ་རེད། ད་ནང་བཞིན་གྱི་ནི་ད་རྒྱ་ནག་ནས་ད་བོད་ནང་ནས་མ་གཞི་ནས་ཁོ་ཅིག་ཁྲིམས་མེད་ལུགས་མེད་རྐྱང་རྐྱང་གི་འཛིན་བཟུང་བྱེད་འཇུག་གི་རེད། ད་མིའི་དོགས་པ་ཡོད་རྒྱུ་དེ་ཚོ་ཚང་མ་ནི་དུས་སུ་ཟིན་ནས་འགྲོ་གི་ཡོད་རེད། ད་དེ་ནས་འཛིན་བཟུང་བྱས་ནས་ཁྲིད། ཨ་ནི་འགྲོ་དུས་ཙམ་པ་ད་མཚོ་སྔོན་ད་ལྟ་ང་ཚོ་མཚོ་སྔོན་ད་རྒྱ་མི་གིས་བཤད་ན་མཚོ་སྔོན་ཞིང་ཆེན་གྱི་ད་ལྟ་གསང་བའི་ལས་ཁུངས་རེད་ཤག་ད་དེ་ནང་ནས་བོད་པ་རྐྱང་རྐྱང་རེད་ཤག་ཨ་ནི་ད་འདི་འབའ་རྫོང་གི་ཉེན་རྟོག་པ་དེ་འདྲས་བོད་པ་ཁ་ཤས་ཅིག་འདུག་ད་དེ་ཚོ་སོང་ནས་ཨ་ནི་ཁྱོད་རང་གི་ད་ཁོ་ཚོ་གི་སྐད་ཆ་དྲི་བ་དང་པོ་དེ་ག་རེ་དྲིས་སོང་ན། ཁྱོད་རང་གི་ཕྱི་ལོགས་ལ་ཨ་ནི་སྐད་ཆ་མང་པོ་ཅིག་བཤད་ཤག་ཟེར། ཨ་ནི་ཁྱོད་རང་གིས་ད་དྲང་པོ་བྱས་ནས་བཤད་དགོས་རེད་ཟེར། ད་ཁྱོད་མི་གི་བཀའ་སློབ་བྱས་ན་ཚན་རིག་གི་བཀའ་སློབ་བྱེད་ཀྱི་མ་རེད་ཟེར། ད་ཁོ་ཁྱོད་ ད་ཁོ་ངས་ག་རེ་བྱས་ན་ངས་ཧ་གོ་གི་མི་འདུག་ལས། ཁྱོད་རང་ཚོ་ག་རེ་བྱས་ནས་ཟིན་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ང་ཅིག་ཤོད་ད་ལས། དེ་ཡིན་དུས་ཙམ་པ་ཁྱོད་རང་གིས་ཨ་ནི་བོད་ནང་གི་ས་ཆ་གི་དམག་མི་ད་དེ་འདྲ་གི་སྐུ་ཤོག་དེ་ཚོ་བསྡད་ནས་འགྲོ་ཡ་དང་མེ་མདའ་བཟུང་ནས་འགྲོ་དགོས་ནི་དེ་ཚོ་མང་པོ་ཅིག་བཤད་བཞག་ཟིན་འདུག་ད་དེ་ཚོ་སྤྱིར་བཏང་གི་གསར་འགྱུར་ཅིག་ཆགས་ཡོད་རེད། དེ་ངས་དམིགས་བསལ་གྱི་ཅིག་ཕྱི་ལོགས་ལ་སྐད་ཅིག་ནས་སྐད་ཅིག་མ་རེད། སྤྱིར་བཏང་གི་གསར་འགྱུར་ཅིག་རེད་བ་ལས། ད་དེ་ཡིན་དུས་ཙམ་པ་ཁྱོད་རང་ཡིད་ཆེས་ཅིག་ད་ཁྱོད་རང་གིས་བཤད་དགོས་རེད་ཟེར། ད་ཁོང་ཚོ་ལ་དྲི་བ་གཞན་དག་གཏོང་ཡ་མི་འདུག་ཨོ་ལིམ་པིག་ག་འགྲོ་ཡོད་རྒྱུ་དེ་འདྲས་མ་རེད། ཨ་ནི་དུས་སུ་ཉི་མ་བདུན་ཟིག་ལ་ཁག་པ་རེད། ཉི་མ་བདུན་གྱི་རྗེས་ལ་ད་ཁྱོད་རང་གིས་བཤད་ཀྱི་མིན་ན་ཨ་ནི་རྒྱ་མིའི་ལག་པ་ལ་རྩིས་སྤྲད་ཀྱི་ཡིན་ཟེར། ད་རྒྱ་མི་གིས་ད་མ་ར་སི་ལོང་ཁྲིད་ཡོང་པ་རེད། སི་ལོང་ཁྲིད་ཡོང་དུས་ཙམ་པ་རྒྱ་མིའི་ཉེན་རྟོག་པ་དེ་འདྲས་ལ་རྩིས་སྤྲད་པ་རེད། ད་ནང་ལ་རྒྱ་མི་རྐྱང་རྐྱང་རེད་ཟེར། ད་ངས་རྒྱ་ཡིག་རྒྱ་སྐད་ཞེ་དྲག་ཤེས་ཀྱི་ཡོད་མ་རེད། ན་ང་ཡིད་ཆེས་ཅིག་སྐད་སྒྱུར་བ་དགོས་ཀྱི་ཡོད་ལས། ད་སྐད་སྒྱུར་བ་དེ་འདྲས་དགོས་ཀྱི་མ་རེད་ཟེར། ད་ཁྱོད་རང་གིས་རྒྱ་སྐད་ཤེས་ཀྱི་རེད་ཟེར། ད་ཉི་མ་བདུན་དང་མཚན་བརྒྱད་ལ་ཨ་ནི་དུས་སུ་ད་ནན་ཐག་བཅད་མནར་གཅོད་དང་འདྲ་མི་འདྲ་བྱས་ནས་ད་བཙོན་ཁང་ད་དེ་ཚོ་ཡང་སེ་ཡང་སེ་བརྗེས་ནས། ད་ང་ཡིན་ན་ད་2008་ཀྱི་ད་རྒྱ་ནང་གི་ཨོ་རྩལ་འགྲན་ཚོགས་དེ་ཚོགས་ཡ་ཕར་དུ་ད་དུས་སུ་བཙོན་ཁང་ཡར་མར་བརྗེས་ནས་བཞག་རྒྱུ་རེད་མ་གཏོགས་དེ་ཁོ་ཚོ་ལས་ཀ་འདི་བྱས་ཤག་ཟེར་དཔང་རྟགས་ཡོད་རྒྱུ་གི་བཟུང་བྱེད་རྒྱུ་ཅིག་ཆགས་ཀྱི་ཡོད་མ་རེད། ད་སྐད་ཐོག་དེ་ཁོ་ང་གཅིག་པུ་མ་རེད། མི་མང་པོ་ཟིན་གོ་ཡོད་རེད། མི་མང་པོ་ཟིན་པ་མ་ཚད་ད་དོགས་པ་ཡོད་རྒྱུ་དེ་ཚོ་གི་ཅིག་ཕྱི་ལོགས་ལ་ཁ་པར་ཡོད་རྒྱུ་ད་དེ་ཚོ་ཡིན་ན་ཁ་པར་རྒྱག་རྒྱུ་ད་དེ་ཚོ་ཡིན་ན་ཁ་པར་གི་ད་ང་འདྲ་བོ་ཡིན་ན་ཁ་པར་ད་ལོ་གསུམ་གི་ཕྱི་ལོགས་ལ་འབྲེལ་བ་བྱེད་རྒྱུ་གི་ཁ་པར་དེ་ཚོ་གི་ད་ཅིག་རེའུ་མིག་ཟེར་གོ་ར། རེའུ་མིག་དེ་ཚོ་ཚང་མ་ཕར་ལོག་བརྗེས་ནས་ཡོང་ནས་ཨ་ནི་མི་སུ་ལ་སྐད་ཆ་མང་པོ་བཤད་འདུག་ད་དེ་ཚོའི་སྒང་ལ་དྲི་བ་མང་པོ་ཞིག་ཅིག་བཏང་གིན་འདུག་ད་དེ་ནང་བཞིན་གྱི་ནང་ལོགས་ཀྱི་ཡང་བོད་ནང་ལོགས་ཀྱི་སོ་སོ་གི་རྒྱུན་ལྡན་གྱི་འབྲེལ་བ་བྱེད་རྒྱུ་དེ་ཚོ་ལ་ཡང་ཁོང་ཚོ་ད་ང་ཚོ་ཧ་གོ་མ་རེད་བ། ཁོང་ཚོ་ཡང་ཐད་ཀར་གྱི་སོང་ནས་དེ་འདྲའི་གི་ད་འཛིན་བཟུང་བྱེད་ཡ་འདྲི་གཅོད་བྱེད་ཡ་ད་དེ་ཚོ་འདྲ་མི་འདྲ་ཅིག་བྱུང་ཤག་ད་དེ་ཁོ་རྩ་བའི་ཆ་ནས་ད་བོད་ནང་གི་ཚང་མ་ལ་ད་གནས་སྟངས་དེ་ཡོང་གི་ཡོད་རེད། ལགས་སོ་ལགས་སོ། དོན་གྲུབ་དབང་ཆེན་ལགས། ངས་ད་ནི་ཡང་ཅིག་དྲི་བ་ཞིག་ལ། སྐབས་དེ་དུས་ཁྱོད་རང་ད་ལྟ་ལན་ཀྲུའུ་རེད། ཤི་ཨན་རེད། དེ་ཚོ་ལ་འགྲོ་དུས་མགྲོན་ཁང་ནང་ནས་བསྡད་བཅུག་གི་མི་འདུག་ཟེར་ཡ་དེ་སྤྱིར་བཏང་གི་ཁྱོད་རང་བོད་པ་ཅིག་ཡིན་པའི་ཆ་ནས་ཁོ་ཚོ་གི་ཅིག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཟེར་ན་མི་འདུག་དེ་འདྲ་ཅིག་ལག་བསྟར་ཅིག་ཡོད་པ་ལ་དགོངས་ཀྱི་ཡོད་ན། ཡང་མིན་ན་སྐབས་དེ་དུས་ད་ཅིག་རྒྱ་ནག་ནང་ལ་ཨོ་རྩལ་འགྲན་ཚོགས་དེ་འཚོགས་ཀྱི་ཡོད་དེ་ཡང་བོད་པ་དེ་ཚོ་གྲོང་ཁྱེར་ནང་བསྡད་ཟིན་པ་ཡང་ཅིག་ཁོ་ཚོ་གི་དེ་ལ་ཅིག་དོགས་པ་འདྲ་བོ་ཅིག་ཡོད་ན་དེ་ག་འདྲ་རུ་ཆགས་ཀྱི་ཡོད་ན། ད་རེད། ད་རྒྱ་ནག་གི་ཁོང་ཚོ་སྐད་ཐོག་དེ་རྒྱ་ནག་གི་ཚོགས་ཆེན་དེ་ཚོགས་ཡོད་རེད། ད་ག་ནང་བཞིན་ད་ལྷ་ས་ནས་དོན་དག་དེ་བྱུང་ཡོད་རེད། ད་ཁོང་ཚོ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེ་ད་རྒྱུན་ལྡན་གྱི་ལག་བསྟར་བྱེད་དགོས་ཡོད་རེད། གཞན་ཁོ་ཚོ་དེ་ང་ཚོ་མགྲོན་ཁང་དེ་ཚོ་ནང་འགྲོ་དུས་ཙམ་པ་མགྲོན་ཁང་གཞུང་གི་མགྲོན་ཁང་དེ་ཚོ་ཚང་མ་ནང་ནས་དང་པོ་འགྲོ་དུས་ཙམ་པ་མགྲོན་ཁང་ཡོད་ཟེར་གི་འདུག་ཁང་པ་སྟོང་པ་ཡོད་ཟེར། དེ་དུས་ཙམ་པ་ནི་ཁོ་ཚོ་མིང་ཐོ་བཀོད་དུས་ཙམ་པ་ང་ཚོ་ད་ཁོ་ལག་འཁྱེར་སྡོད་དམངས་ལག་འཁྱེར་མེད་ན་བསྡད་གི་འཇུག་གི་ཡོད་མ་རེད། སྡོད་དམངས་ལག་འཁྱེར་ད་བསྟན་དུས་ཙམ་པ་སྡོད་དམངས་ལག་འཁྱེར་དེ་ཨ་ནི་ཁོ་དེ་ག་ཟེ་བོད་པ་བརྗེ་ཡོད་རེད། བོད་པ་བརྗེ་ས་ཅན་ནི་ཁོང་ཚོ་དགོངས་དག་ཨ་ནི་མགྲོན་ཁང་གང་ཤ་ཟེར་དེ་དེ་འདྲའི་གི་ཐེངས་མ་མང་པོ་བྱུང་བ་རེད། མགྲོན་ཁང་གཅིག་མ་རེད། ལགས་སོ་ལགས་སོ། དེ་ནི་ངས་ད་འདུག་སེ་རིག་འཛིན་ཆོས་སྒྲོན་ལ་དྲི་བ་ཞུ་ཡ་གཅིག་ལ། ད་ན་ནིང་གི་རྒྱ་ནག་གི་ནི་ཏོག་དབྱིབས་གཉན་རིམས་དང་འབྲེལ་ནས་ནི་ཅིག་རྒྱལ་སྤྱིའི་ཁྲོད་ལ་རྒྱ་ནག་ལ་ད་ལྟ་སྟངས་ཟེར་ན་མི་འདུག་དེ་འགྱུར་བ་ག་ལ་གང་འཚམ་མང་པོ་ཅིག་འགྲོ་གི་ཡོད་པ་དང་། ཕྱོགས་གཞན་ཞིག་ནས་ད་ལྟ་ཁ་སང་ཉིན་ཤས་རིང་ད་ལྟ་དབྱིན་ཡུལ་དང་ཨ་ནི་འདུག་སེ་ཡུ་རོབ་གྲོས་ཚོགས་ནང་ལ་ད་སང་ལོ་གི་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ཅིག་ཡོད་ར། དེ་ལ་ཡང་ཅིག་ཁོ་ཚོ་ཕྱི་འབྲེལ་གྱི་མི་སྣ་དེ་འདྲ་འཛུལ་ཞུགས་ཅིག་ཆོག་གི་མེད་ཟེར་ནས་དེ་རིགས་གྲོས་ཆོད་མང་པོ་ཅིག་བཞག་སོང་། དེ་ཅིག་དེ་ཁྱོད་རང་གི་བསམ་ཚུལ་ཅིག་ཡོད་ན་དེ་ཚོ་ཡང་ཅིག་དངོས་གནས་ལག་བསྟར་ཐུབ་ཡ་གི་སྲིད་ཇུས་འདྲ་བོ་ཅིག་ཆགས་ཀྱི་ཡོད་ན། རེད། ད་ད་ལྟ་ཏོག་དབྱིབས་ནད་ཡམས་འདི་གི་བརྒྱུད་ནས་ད་ཅིག་ཚང་མས་མཁྱེན་གསལ་ར། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་དུས་རྒྱ་ནག་ད་ཝུ་ཧན་ནས་བྱུང་བྱས་གནོད་ག་ཚོད་ཅིག་བསྐྱལ་ཡོད་མེད། གཏོར་བཤིག་ག་ཚོད་ཅིག་བཏང་ཡོད་མེད། བོད་ཙ་རྒྱ་ནག་གཅིག་པོ་མ་ད་ད་ལྟ་རྒྱ་གར་ནང་ལོགས་ལ་ག་ཚོད་དཀའ་ངལ་འཕྲད་བསྡད་ཡོད་མེད་ར། ད་དུང་ཡིན་ན་ང་ཚོ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་གི་རྐྱེན་པས་ཀྱི་ད་ལྟ་རྒྱ་ནག་དམར་ཤོག་གཞུང་ཁོ་རང་ལ་ཅིག་རྒྱལ་སྤྱིའི་གི་ལྟ་ཕྱོགས་ཡོད་མ་རེད། དེ་འགྱུར་བ་ཤུགས་ཆེན་པོ་དཔེ་ཐེབས་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་ཉེ་ཆར་ཁ་སང་དེ་དབྱིན་ཡུལ་རེད། ཨ་རིའི་གཞུང་རེད། ཁོ་རང་ཚོ་ངོས་ནས་འདུག་ད་ལྟ་གྲོས་འཆར་མང་པོ་ཅིག་བཏོན་ར། དེ་གི་ཡང་ཅིག་གནད་འགག་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་ག་ལེ་ག་ལེ་རྒྱལ་ཁབ་ཡིན་ན་རེད། ད་དམངས་གཙོ་དོན་གཉེར་བ་ཡིན་ན་རེད། ཅིག་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ན་རེད། ད་དེ་ཚང་མ་མཉམ་རུབ་ཐོག་ནས་ཅིག་ད་ལྟ་ཕྱག་ཡིག་ཅིག་བཏང་ཡོད་རེད། ད་ལྟ་IOC་ལབ་ཡོད་ར། ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ཁོ་རང་ལ་བྱས། འདི་ནང་ལོགས་ལ་སྔོན་དུ་གསལ་བོ་ཅིག་ག་རེ་ཞུས་ན། ད་རེས་2008་ལ་དུས་ཉི་མ་དུས་གོ་སྐབས་གནང་ཡོད་ར་རྒྱ་ནག་གཞུང་ལ། འདི་གི་རྐྱེན་གྱིས་ད་2008་ལ་ག་རེ་བྱུང་མེད་ཚང་མ་ཁ་གསལ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡང་བསྐྱར་ནོར་འཁྲུལ་འདི་ཁྱེད་རང་ཚོ་གིས་ད་ཅིག་བྱེད་ཀྱི་ཡོད་དུས་འདི་ལ་ང་ཚོས་ཀྱིས་ད་བཀག་སྡོམ་བྱེད་དགོས་འདུག་ང་ཚོས་ཀྱིས་སྔོན་ཐོན་ནང་ག་རེ་ཡོད་རེད། ཡང་མིན་ན་རྩེད་འགྲན་ཁོ་རང་མེད་པ་བཟོ་དགོས་འདུག་ཟེར་ར། ཨོ་ལིམ་པིག་རྩེད་འགྲན་དེ་ང་ཚོས་ཀྱིས་དབྱིན་སྐད་ནང་བོའི་ཀོཊ་ལབ་ཡོད་ར། དེ་གཅིག་བྱས། གཉིས་པ་དེ་ང་ཚོས་ཀྱིས་འདི་ལབ་ཡོད་རེད། གནས་སྤོས་བྱེད་དགོས་ལབ་ཡོད་ར། རྒྱལ་ཁབ་དེ་གཞན་པ་ཅིག་ལ་གོ་སྐབས་སྤྲད་དགོས་ལབ་དེ་འདྲས་ཡོད། ད་ད་ལྟའི་ཆ་ལ་དེ་དུས་ཚོད་རྐྱེན་པས་ང་ཚོ་ཛ་དྲག་གནས་སྟངས་ཅིག་ཆགས་བསྡད་ཡོད་ར། དེ་ནས་ད་ད་ལྟའི་ཞུ་གཏུག་དེ་ནང་ལོགས་ལ་ང་ཚོས་ཀྱིས་འདི་ལབ་ཡོད་ར། དབྱིན་སྐད་ནང་ལོགས་ལ། Diplomatic Boycott ལབ་ར། ད་གཞུང་དང་གཞུང་རྒྱལ་སྤྱིའི་གི་ད་ལྟ་དཔོན་རིགས་ཁག་དང་དམིགས་བསལ་རྒྱལ་ཁབ་ཁག་ལ་ང་ཚོས་ཀྱི་ཞུ་གཏུག་བྱས་རྗེས་ད་འདི་རྩེད་འགྲན་དེ་ལ་ད་མ་ཕེབས་རོགས་གྱིས་ལབ་རྒྱུ་ར། མཉམ་ཞུགས་མ་གནང་རོགས་གྱིས། ཨ་ནི་དེ་དང་མཉམ་དུ་ང་ཚོས་ད་ལས་འགུལ་འཕར་མ་ཅིག་ག་རེ་སྤེལ་དགོས་ཚུལ་ལབ་ན། ད་ལྟ་དམིགས་བསལ་གྱི་ད་ཨོ་ལིམ་པིག་རྩེད་འགྲན་གྱི་འདི་ནང་ལོགས་ལ་སྦྱིན་བདག་ཡོད་ར། སྦྱིན་བདག་དཔེ་ད་ག་ལོར་གནད་འགག་ཆེན་པོ་དེ་འདྲ་དཔེར་ན་ད་ལྟ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། སི་ནི་ཀར་སི་ལབ་རྒྱུ་ར། ཨ་ནི་NBC། NBC འདྲ་བོ་བྱས་ན་བྷོ་རོཌ་ཀཱསི་ཊིང་ད་ལྟ་མི་ཌི་ཡ་ཧའུ་སི་དཔེ་ཤུགས་ཆེན་པོ་རེད། ཁོང་ཚོ་གི་ང་ཚོ་ཁོང་ཚོ་ལ་ཞུ་གཏུག་བྱས་ཡོད་རེད། ཇ་ཡིག་ཕུལ་ཡས་བྱུང་རེད། དེ་དང་མཉམ་དུ་ད་ལྟ་Airbnb ད་མང་པོ་ཅིག་ཡོད་རེད། ང་ཚོ་གི་ཁོ་རང་ཚོ་ལ་ང་ཚོ་གི་ཁ་ཐུག་བཅར་བྱས་འདུག་ཇ་ཡིག་ཕུལ་ཡས་ན་རེད། ཞུ་གཏུག་བྱས་ན་རེད། ཅིག་འགྲེལ་བརྗོད་བྱས་ད་ཚང་མ་བྱས་ཡོད་རེད། ད་ད་ལྟའི་ཆ་ལ་གནས་ཚུལ་བྱུང་ཡས་ལ་ད་ལྟ་ཨ་རི་གི་གཞུང་ངོས་ནས་ད་ལྟ་ཅིག་CECC ལབ་རྒྱུ་རེད། འོ་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ད་ལྟ་ཚོང་འབྲེལ་དང་འབྲེལ་བ་ཐོག་ནས་འདུག་ད་སྟངས་འཛིན་བྱེད་མཁན་རྒྱུ་ར། འགྲོ་བ་མིའི་ཐོབ་ཐང་དང་མཉམ་དུ་ག་འདྲས་ཅིག་འགྲོ་གི་འདུག་གལ་སྲིད་ད་ལྟ་བཟོ་ལས་ཁང་དང་བཟོ་གྲྭ་ཁང་ངས་ཁག་མང་པོ་ཅིག་ལབ་སོང་བ། དེ་ཚོ་གི་གལ་སྲིད་ད་འདི་མ་ཡིན་པ་ཡོད་ར། མ་འོངས་པ་གལ་སྲིད་རྒྱ་ནག་དམར་ཤོག་གཞུང་ཡིན་ན་རེད། ཅིག་འགྲོ་བ་མིའི་ཐོབ་ཐང་དང་རྡོག་རོལ་བཏང་མཁན་གྱི་དེ་འདྲའི་མཉམ་དུ་ལག་འབྲེལ་བྱེད་ཀྱི་འདུག་ན། ད་འདི་ལ་ཅིག་སྟངས་འཛིན་བྱས་དང་དྲི་བ་བཀོད་རེས་དང་ཅིག་ཡོད་ར། དེ་འདྲའི་གི་ད་ད་ལྟ་གྲོས་འཆར་ཅིག་ད་ལྟ་སླེབས་འགྲོ་ཡོད་རེད། དེ་ཡིན་དུས་ང་ཚོ་འདི་ལ་རེ་བ་ཤུགས་ཆེན་པོ་བྱེད་དགོས། འདི་ལ་ང་ཚོ་མུ་མཐུད་ནས་ཁ་སང་ཞུ་གཏུག་གི་ལས་འགུལ་མཉམ་དུ་སྤེལ་ཡོད་རེད་ར། འདི་གཅིག་རེད། ཨ་ནི་ད་ད་ལྟ་གནད་འགག་གཅིག་འདི་རེད་ཤག་ཨོ་ལིམ་པིག་དེ་ང་ཚོས་ཀྱི་ནམ་རྒྱུན་ནས་ལས་འགུལ་སྤེལ་ངོ་རྒོལ་བྱེད་དུས་ཨོ་ལིམ་པིག་རྩེད་འགྲན་རྩེད་མོ་ཁོ་རང་ལ་ང་ཚོས་ངོ་རྒོལ་བྱེད་པ་དེ་ཁྱབ་དགོས་མ་རེད། ཚང་མས་མཁྱེན་གསལ་རེད་ར། ད་ལྟའི་དེ་ལ་རྒྱ་ནག་དམར་ཤོག་གཞུང་ལ་གོ་སྐབས་དེ་འདྲ་སྤྲད་པ་དེ་དེ་ཨོ་ལིམ་པིག་རྩེད་འགྲན་གྱི་ཅིག་ད་ང་ཚོས་ཀྱི་འདི་ལབ་ར། དབྱིན་ཇི་ནང་ལ་principles ལབ་ར། ཁོ་རང་ཚོ་གི་འདི་ག་རེ་ལ་གཞི་བཞག་གི་ཡོད་མེད་འདི་ཆ་ཚང་ཅིག་འགལ་འགྲོ་གི་རེད། དེ་འདྲ་ཡིན་དུས་གོ་སྐབས་འདི་ཁོ་ར་ད་རྩ་བའི་ཆ་ནས་ནོར་འཁྲུལ་ཆེ་ཤོས་ཅིག་རེད། འདི་གི་གོ་སྐབས་ཟིན་བྱས་རྒྱ་ནག་དམར་ཤོག་གཞུང་གིས་ག་རེ་བྱེད་དགོས་ལབ་ན། ང་ཚོ་གིས་ད་ལྟ་ཚིག་བེད་སྤྱོད་བྱེད་ཆོག political tool ལབ་ར། སྲིད་ཇུས་འདི་ད་ག་ལ་ལག་བེད་སྤྱོད་ལོག་པ་བྱས་བྱས། ཨ་ནི་གོ་སྐབས་འདི་བེད་སྤྱོད་ལོག་པ་བྱས་བྱས་རྒྱ་ནག་དམར་ཤོག་གཞུང་འདི་ད་དམངས་གཙོ་ལ་གུས་བརྩི་ཞུ་མཁན། འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་མཁན་དེ་འདྲས་ཀྱི་རྣམ་པ་སྟོན་གྱི་ཉེན་ཁ་ཆེན་པོ་ཡོད་དུས་འདི་ལ་ང་ཚོ་ངོ་རྒོལ་ཡོད་ལབ་བྱས་ད་ལྟ་ལས་འགུལ་འདི་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ད་ལྟ་རེ་བ་ག་རེ་ཡོད་ལབ་པ་ཡིན་ན། ད་དུས་རྒྱལ་ཁབ་གཅིག་གཉིས་གསུམ་དེ་འདྲས་མང་པོ་ཅིག་གིས་དུས་མཉམ་རུབ་ཀྱི་ཐོག་ནས་གྲོས་འཆར་བཏོན། ངོ་རྒོལ་གྱི་རྣམ་པ་སྟོན་པ་ན་རང་བཞིན་གྱིས་འདི་གིས་རྒྱ་ནག་ལ་ཤུགས་རྐྱེན་ཆེན་པོ་ཅིག་ངས་ཐེབས་ཀྱི་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་ལྟ་རྒྱལ་ཁབ་ད་ལྟའི་ཆ་ལ་180འཁོད་ར། ད་ང་ཚོ་ད་ལྟ་དངོས་ཡོད་ཀྱི་དྲ་རྒྱ་ནང་ལོགས་ལ་ཚོགས་པ་ཁག་200ལྷག་ཅིག་བྱུང་འདུག་འདི་ད་ལྟ་མཉམ་རུབ་ཀྱི་ལས་འགུལ་འདི་ནང་ལ། འོ་ནས་ངས་ད་ལྟ་འདི་དོན་གྲུབ་དབང་ཆེན་ལགས་ཡང་ཞིག་དྲི་བ་ཞུ་ཡ་ཅིག་ལ། ད་ཕྱི་ལོགས་ནས་ང་ཚོ་ཆི་ཟེར་དགོས་རེད། ད་ནམ་རྒྱུན་ནས་རྒྱ་ནག་ལ་ཅིག་ངོ་རྒོལ་གྱི་ལས་འགུལ་དེ་འདྲ་མང་པོ་སྤེལ་གྱི་ཡོད་རེད། ད་ད་ལོ་འདྲ་མཚོན་པ་ན་དམིགས་བསལ་གྱི་ད་སང་ལོ་གི་རྒྱ་ནག་ཨོ་རྩལ་འགྲན་ཚོགས་དེ་ལ་ནི་ཅིག་ག་ས་གང་ནས་བོད་མི་དེ་ཚོ་གི་ད་ཅིག་ཞུ་གཏུག་རེད། ལས་འགུལ་དེ་འདྲ་མང་པོ་ཅིག་སྤེལ་གྱི་ཡོད་དུས་ཙམ་པ་ལ། ཁྱོད་རང་གི་དགོངས་ཚུལ་བྱས་པ་ཡིན་ན། ཕྱི་ལོགས་ནས་ལས་འགུལ་སྤེལ་ཡ་དེ་ཡང་ཅིག་བོད་ནང་གི་བོད་མི་དེ་ཚོ་ལ་ཡང་ཅིག་ཕན་ཐོགས་འདྲ་བོ་ཟེར་ན་མི་འདུག་ཕན་གནོད་འདྲ་བོ་ག་རེ་བྱུང་གི་ཡོད་རེད། ད་དཔེར་ན་ཁྱོད་རང་འདྲ་བོ་མཚོན་པ་ཡིན་ན་བཙོན་ཁང་ནང་ནས་བསྡད་རེད་བ། དེ་ཅིག་དེ་སྐབས་དེ་དུས་ཡིན་ན་ར་མི་མང་པོ་ཅིག་གིས་ལས་འགུལ་སྤེལ་ཡོད་རེད། དེ་ཅིག་དེ་ཡང་ཁྱོད་ལ་ཡང་ཅིག་ཕན་ཐོགས་འདྲ་བོ་དེ་འདྲ་གང་བྱུང་ཡོད་ན། ད་ཕྱི་ལོགས་ཀྱི་ལས་འགུལ་སྤེལ་ད་ཧ་ལས་པའི་ད་གལ་ཆེན་པོ་རེད། ད་གཙོ་བོ་དེ་ག་རེ་ཟེར་ན། ཁོ་དངོས་ཡོད་གནས་ཚུལ་མ་ཟད་ད་ང་ཚོ་ཅིག་ལོག་བཤད་རྒྱག་ཡ་ད་དེ་འདྲའི་གི་ལས་འགུལ་དུས་ནམ་ཡིན་ན་ང་ཚོ་སྤེལ་དགོས་ཡོད་པ་མ་རེད། ད་ཚང་མ་100%ཐམ་པ་ཕན་གྱི་འདུག་ཟེར་ན་བཤད་ཁག་པོ་རེད། ད་ང་རང་འདྲ་བོ་ཡིན་ན་ད་ཧ་ལས་པའི་ཕན་ཡོད་རེད། ད་རྒྱུ་མཚན་ག་རེ་ཟེར་ན། ད་ང་རང་ལོ་ཐོག་ན་ལོ་6མ་ཟད་བཅད་ཡོད་པ་མ་རེད། ད་དང་པོ་ངེད་ཀྱི་ད་ཁོ་ཚོ་རྒྱ་ནག་གི་དང་པོ་ཡོང་དུས་ཙམ་པ་ཁོ་ཚོ་ཡི་གེ་ཡིག་ཆ་གཅིག་ཡོང་དགོས་རེད། དང་པོ་ལག་ཆ་ལོ་ཐོག་མ་གཅིག་གི་སྔོན་ལ། ད་ཁོ་ཚོ་ཉེས་མིང་འཛུགས་རྒྱུ་བསམ་པ། ཉེས་མིང་དེ་ཆབ་སྲིད་ཀྱི་ཉེས་མིང་འཛུགས་རྒྱུ་བསམ་པ། ཁོ་ལོ་ཐོག་ཁོང་ལོ་6གི་སྒང་ལ་ཡར་བཅད་འགྲོ་དགོས་རེད། ད་ང་ལ་ཉེས་མིང་གཉིས་བཙུགས་ཡོད་རེད། ཉེས་མིང་གཉིས་དེ་བསྡོངས་ན་ཨ་ནི་ལོ་15གི་ཡར་སྒང་ལ་འགྲོ་གི་རེད་ཟེར། ད་ཁོ་ཚོ་ངའི་མཉམ་དུ་བསྡད་ནས་རྒྱ་མི་གི་བཙོན་པ་དེ་འདྲས། ད་ཁོ་ཚོ་ཁྲིམས་སློབ་སྦྱོང་བྱེད་མཁན་དེ་འདྲས་ཀྱི་མི་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་ཅོ་དེ་རེད། གཅིག་རེད། གཉིས་པ་གི་ཐོག་ནས་ང་ད་རྒྱ་ནག་གཞུང་གིས་ང་ལ་ངའི་སྒེར་གྱི་ཁྲིམས་རྩོད་པ་དེ་གདན་འདྲེན་བྱེད་གི་བྱས་ཡོད་མ་རེད། ཁོང་ཚོ་གི་ཁྲིམས་རྩོད་པ་གཉིས་ཁྲིད་ཡོང་པ་རེད། དེ་ཚོ་ང་ཚོ་སྐད་ཆ་གཅིག་བཤད་དུས་ཙམ་པ། ད་ཁྱོད་རང་ཡར་ལོ་15སྒང་ལ་ཡར་འགྲོ་གི་རེད་ཟེར་ཁོ་ཚོ་དེ་བཤད་ཡོད་རེད། ད་དེ་ཚོ་ཚང་མ་ཕྱི་ལོགས་ཀྱི་ཁོ་སྐད་འབོད་དང་ཕྱི་ལོགས་ཀྱི་གནོན་ཤུགས་དེ་ཡིན་པ་དེ་ད་གསལ་བོ་ཆགས་ཡོད་རེད། ད་འཛིན་བཟུང་བྱས་ནས་བཟུང་། འཛིན་བཟུང་བྱས་པ་བྱས་ཀྱི་ཉིན་མོ་ནས་བཟུང་ད་མནར་གཅོད་དེ་མང་པོ་གཏོང་གི་ཡོད་རེད། ད་ཁོ་དེ་གཅིག་པུ་མ་རེད། ད་ལྟ་བཙོན་ཁང་ནང་ལོ་ཐོག་བྱས་སོང་ན་བཙོན་ཁང་ནང་ནས་ཨ་ནི་ཅིག་ལས་བྱེད་པ་མ་ཡིན་པ་ད་བཙོན་པ་བཙོན་པ་གི་མནར་གཅོད་གཏོང་ཡ། བཙོན་པ་བཙོན་པ་གི་ལས་ཀ་བསྐུལ་ཡ་ལ་སོགས་པ་ད་དེ་འདྲའི་གི་རིགས་མང་པོ་ཡོད་རེད། ད་བཙོན་པ་དེ་ཚོ་ཡིན་ན་ཁོང་ཚོ་རྒྱ་མི་གི་ད་ཁོ་ཟ་ད་དངུལ་སྤྲད་ནས་ཨ་ནི་ཅིག་སྐད་ཆ་རྒྱུ་ཁོ་ཚོ་གི་མི་དེ་ཚོ་ལས་ཀ་གོ་སྒྲིག་བྱེད་མཁན་ད་བཙོན་པ་ལ་ཉེས་རྡུང་བཏང་ནས་ལྟ་རྟོག་བྱེད་མཁན་དེ་འདྲ་བཞག་ཡོད་རེད། དེ་འདྲའི་བསམ་པ་དེ་ཚོ་ཡིན་ན་ང་འདྲ་བོ་ཡིན་ན་ད་བཙོན་པ་བཙོན་པ་གི་གོ་སྒྲིག་བྱེད་ཆོག་གི་ཡོད་མ་རེད། ལས་ཀ་ད་དེ་ཚོ་ག་རེ་ཡིན་ན་ད་ཁོ་ཚོ་གི་ལས་ཀ་དེ་ཚོ་ཡ་ཅིག་དེ་ཚེ་ཅིག་ག་རེ་ཟེར་དགོས་རེད། ལས་ཐུབ་མཁན་དེ་འདྲ་མ་ཟད་ལས་མི་ཐུབ་མཁན་དེ་འདྲ་གི་ཚུགས་བྱས་ནས་དེ་འདྲ་འཇོག་གི་ཡོད་མ་རེད། དེ་གཅིག་རེད། ད་གཉིས་པ་གི་ཐོག་ནས་ བཙོན་ཁང་ནང་ནས་བཙོན་པ་མང་པོ་ད་ང་ཚོ་ཆབ་སྲིད་བཙོན་པ་མང་པོ་འདས་གྲོངས་འགྱུར་གི་ཡོད་རེད། དབང་པོ་སྐྱོན་ཅན་གྱི་གཏོང་གི་ཡོད་རེད། ད་དེ་ཚོའི་རྒྱུ་མཚན་ག་རེ་ཟེར་ན་ཟླ་བ་རེ་རེ་ལ་ད་རྒྱ་ནག་གིས་འདི་ལས་འགུལ་ཅིག་སྤེལ་གི་ཡོད་རེད། ཟླ་བ་རེ་རེ་ལ་ད་ཆབ་སྲིད་བཙོན་པ་ལ་རྐང་བཙུགས་ནས་ད་སན་ལོ་ཡར་ཞུ་ཟེར་ལེ། སན་ལོ་ཡར་ཞུ་དེ་གི་སྒང་ལ་ག་རེ་འབྲི་དགོས་ཟེར་ན་ད་སོ་སོ་གི་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་དེ་ཚོ་ལ་འགྱོད་བཤགས་བྱེད་ཡ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། ད་དེང་ཕྱིན་ཆད་བོད་དོན་གི་སྒང་ལ་ལས་ཀ་བྱེད་གི་མིན་ཟེར་དེ་འདྲའི་གི་དམ་བཅའ་བཞག་ཡ་ལ་སོགས་པ་ད་དེ་ཚོ་འདོད་པ་ཡོད་མེད་ལ་མ་ལྟོས་པ་བཙན་དང་དབང་གིས་ད་མི་མང་པོ་དེ་འདྲས་བྱས་ནས་མནར་གཅོད་དེ་གཏོང་གི་ཡོད་རེད། ད་ང་འདྲ་བོ་ཡིན་ན་དེ་ཚོ་གི་སྒང་ལ་ཧ་ལས་པའི་ད་ཅིག་ག་རེ་ཟེར་དགོས་རེད། དེ་ཚོ་སོ་སོ་གི་འདོད་པ་ནང་བཞིན་གི་ད་དེ་བཞག་རེད་མ་གཏོགས་ཁོ་ཚོ་འདོད་པ་ནང་བཞིན་བཞག་ཡོད་རེད། སོ་སོ་འབྲི་ན་འབྲི་ཡ་རེད། མ་འབྲི་ན་ད་ཁོ་ཚོ་གི་བཤད་ཡ་དེ་བྲིས་ན་ཡག་པོ་ཡོད་རེད་ཟེར། ཁྱོད་རང་ལ་ཕན་གི་རེད་ཟེར། ད་ཁོ་ཚོ་གི་ལྷད་ཤ་འདྲ་བོ་དེ་རྒྱག་དགོས་ར། ཡིན་ན་ཡང་ད་མི་གཞན་དག་འདྲ་བོ་ཡིན་ན་ད་དེ་ཡོད་མ་རེད། ཁོང་ཚོ་ལ་བཙན་དང་དབང་གིས་ད་ཁྱོད་འབྲི་སྙིང་འདོད་ན་མ་འདོད་ན་ཨ་ནི་ཁྱོད་ཉེས་རྡུང་གཏོང་གི་རེད། ཉེས་རྡུང་ཤི་མ་ཤི་དང་ད་དེ་འདྲའི་མི་མང་པོ་ཅིག་འདུག་སེ་དབང་པོ་སྐྱོན་ཅན་གྱི་འགྱུར་ཡ་གི་གཙོ་བོ་ཅིག་བཙོན་ཁང་ནང་ནས་དེ་ཆགས་ཀྱི་ཡོད་རེད། ད་ཉེ་བ་ཐོག་ནས་ང་རང་ཕྱི་ལོགས་སླེབས་དུས་ཙམ་པ་ད་ལྷ་ས་གི་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་མི་བཞི་ཟིག་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དེ་འདྲ་ཡོང་ནས་ཁོ་ཚོ་མི་བཞི་ལ་ཐུག་འདུག་མི་བཞི་དེ་ལོ་ཏོག་དེ་ཚེ་རིང་པོ་རེད་ཤག་ད་ཚང་མ་ལོ་15་ཡི་སྒང་ཆང་ཆང་རེད། ཁོང་ཚོ་གི་ནང་གི་མི་གཅིག་ལ་ང་ཐུག་པ་ཡིན། དེ་ཐུག་དུས་ཙམ་པ་ཁོང་ཚོ་དེ་ཐུག་ནས་རྗེས་ལ་ཨ་ནི་དཔེ་ཧ་ལས་ཀྱི་ཕན་ཐོགས་བྱུང་སོང་ཟེར། སྨན་ཁང་ན་སྨན་བཅོས་བྱེད་ཀྱི་འགྲོ་ཡ་ལ་སོགས་པ་དེ་ཚོ་སྒང་ལ་ཨ་ནི་ཕྱི་ལོགས་སླེབས་པ་ཡིན་ན་ད་ག་ནང་བཞིན་རེད། ད་རྒྱལ་སྤྱི་གི་སྒང་ནས་ཁོ་ཅིག་གནོན་ཤུགས་སྤྲད་ནས་ད་རྒྱལ་སྤྱིའི་སྒང་ལ་བཙོན་པ་དེ་གི་མིང་མཐོང་དུས་ཙམ་པ་ཕྱི་ལོགས་སླེབས་པ་ཡིན་ན་ད་འགྲོ་འདུག་སྤྱོད་གསུམ་གྱི་རང་དབང་དེ་ཚོ་དམ་དྲག་བྱས་ཡོད་རེད། ད་གཞན་དག་ནང་བཞིན་བྱས་ནས་ཁོ་ཚོ་གི་བཙན་དབང་བཀོལ་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོ་ག་དུས་ཡིན་ན་ཅིག་ག་བ་འགྲོ་ན་ཁོ་ཚོ་ཆོག་མཆན་ཞུ་དགོས་ཡ་དང་ད་སུན་པོ་བཟོ་ཡ་དེ་ད་གཅིག་མཚུངས་རེད། ཡིན་ནའང་ད་བཙན་དྲག་བཏང་ནས་ཁྱོད་རང་འདི་ལ་འདི་གི་ཕན་ཆད་ལ་ཁྱོད་རང་འགྲོ་ཆོག་གི་མ་རེད་ད་ཟེར་དེ་འདྲའི་གི་བཙན་བཀའ་དེ་འདྲའི་བཙན་དྲག་བཀོལ་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ཚང་མ་ཕྱི་ལོགས་ཀྱི་བཀའ་དྲིན་རེད། ད་ག་ནང་བཞིན་གྱི་ཨ་ནི་བཀྲ་ཤིས་དབང་ཕྱུག་ལྟ་བུ་ཡིན་ན་ཁོ་ལོ་5་མ་ཟིན་ལོ་ཐོག་བཅད་ཡོད་མ་རེད། ད་གཞན་དག་སྤྱིར་བཏང་གི་ང་ཚོ་ད་རང་ལུས་མེ་སྲེག་གཏོང་མཁན་གྱི་བེམ་པོ་བདག་པོ་རྒྱག་ནས་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་པར་བསྐུར་ནས་པར་ཡར་མར་ཅིག་བརྒྱུད་སྐུར་བྱས་ནས་ད་ག་ནང་བཞིན་གྱི་ད་མི་རང་ལུས་མེ་སྲེག་གནང་རྒྱུ་གི་ད་སྐུ་ཕུང་དེ་ཚོ་དྲ་ལམ་ཁག་ནས་བརྒྱུད་སྐུར་བྱེད་རྒྱུ་དེ་ཚོའི་ནང་ནས་ལོ་5་6་ལོ་8་ད་དཔེ་དེ་ལོ་མང་པོ་བཟོ་རྒྱུ་དེ་འདྲ་ཡོད་རེད། ད་དེ་ཚོ་ང་ཚོ་ངེས་པར་དུ་གི་ཁོ་ལས་འགུལ་དེ་སྤེལ་དགོས་ཡ་དང་དྲིལ་བསྒྲགས་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཕྱི་ལོགས་ལ་གཙོ་བོ་ང་ཚོ་གི་ལས་འགུལ་སྤེལ་ཡ་དེ་དྲིལ་བསྒྲགས་བྱེད་ཡ་དང་ད་བོད་ནང་གི་གནས་ཚུལ་དེ་དྲིལ་བསྒྲགས་བྱེད་ཡ་ཞུ་གཏུག་རྒྱག་ཡ་རེད་བ། ད་ང་ཚོ་ཁ་གི་སུན་པོ་བྱས་བསྡད་པ་ཡིན་ན་ད་ད་ལྟ་ཡིན་ན་ང་ཚོ་བོད་ནང་གི་གནས་ཚུལ་ཕྱི་ལོགས་གཅིག་ག་ཡོང་ཐུབ་ཀྱི་ཡོད་མ་རེད། ད་མི་ཁ་ཤས་ལོ་15་20་དེ་འདྲའི་ལོ་ཐོག་བཅད་བཞག་རྒྱུ་མང་པོ་ད་ལོ་2-3་གི་རྗེས་ལ་མ་གཞི་ང་ཚོ་ཧ་མ་གོ་བ། ད་དེ་ཚོ་དཔེ་གནད་འགག་ཆེན་པོ་རེད། ལས་འགུལ་སྤེལ་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། ད་ང་འདྲ་བོ་ཡིན་ན་ཧ་ལས་པའི་ཕན་སོང་། ཁོ་ནང་ལོགས་ནས་ཡིན་ན་འདྲ་ཕྱི་ལོགས་སླེབས་པ་ཡིན་ན་འདྲ་ད་རྩ་བའི་ཆ་ནས་ད་ཁོ་དམ་དྲག་དེ་ད་གཅིག་པ་གཅིག་རྐྱང་གི་ཆགས་ཀྱི་ཡོད་རེད། ད་ཡིན་ནའང་ཁོ་གི་ཅིག་བཙན་ཤེད་འདྲ་བོ་ཅིག་ཡོད་རེད་བ། བཙན་ཤེད་དེ་རྩ་བ་ནས་བྱེད་ཐུབ་ཀྱི་མི་འདུག་ད་དེ་དཔེ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ནང་ལོགས་ནས་དམ་དྲག་དེ་གཅིག་པ་གཅིག་རྐྱང་གི་གཞན་དག་ལ་བལྟས་ན་དེ་ཚེ་ཅིག་དམ་དྲག་ཡོད་རེད། ད་གཞན་དག་ཚོ་ཕུར་ན་ཁ་ཤས་ལ་ཁ་པར་རྒྱག་གི་འཇུག་གི་ཡོད་རེད། ཟླ་བ་གཅིག་ལ་ཐེངས་མ་གཅིག་ག་ནང་ལ་ཁ་པར་རྒྱག་གི་འཇུག་གི་ཡོད་རེད། ད་ང་ཚོ་ང་འདྲ་བོ་ཡིན་ན་དེ་ཚང་མ་བཀག་ཡོད་རེད། ཨ་ནི་ཅིག་ཡི་གེ་བཏང་ཡ་ལ་སོགས་པ་དེ་ཚོ་ཚང་མ་བཀག་ཡོད་རེད། ད་དེ་ཚོ་གི་དམ་དྲག་གི་ཁྱད་པར་གཅིག་མ་གཏོགས་ཁོ་མནར་གཅོད་གི་དེ་རིགས་ལ་ད་ཧ་ལས་ཕན་ཐོགས་འདུག་དེ་སྒང་ལ་ལོ་ཐག་བཅད་པ་དེ་སྒང་ལ་ཧ་ལས་ཕན་ཐོགས་ཆེན་པོ་འདུག་ལགས་སོ་ལགས་སོ། ལགས་སོ། ཨ་ནི་རིག་འཛིན་ཆོས་སྒྲོན་འདྲ་བོ་མཚོན་པ་ཡིན་ན་ད་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ཕྱི་ལོགས་ནས་ལས་འགུལ་ཤུགས་ཆེན་པོ་སྤེལ་མཁན་ད་ཅིག་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་འདྲ་བོ་ཆགས་ཀྱི་ཡོད་དེ། ཁྱོད་རང་གིས་ཡང་ཅིག་ད་ལྟ་བར་དུ་ལས་འགུལ་སྤེལ་ཡ་གི་བརྒྱུད་རིམ་གི་ནང་ནས་ཟེར་དགོས་ཀྱི་ར་ཡང་ཅིག་བོད་ནང་ལ་ཁ་ཕྱོགས་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ག་རེ་མཐོང་གི་ཡོད་ན། རེད། ད་དོན་གྲུབ་དབང་ཆེན་ལགས་ཀྱིས་ད་ལྟ་གསུངས་སོང་། ཅིག་དངོས་གནས་ཁོ་ར་ཁྱད་པར་ཏན་ཏན་ཅིག་བཟོ་གི་འདུག་ལ་ཅིག་དེ། ང་ཚོ་ལས་འགུལ་ག་འདྲས་ཅིག་སྤེལ་ཡ་ན་ཅིག་དམིགས་ཡུལ་ཅིག་ག་རེ་དཔེར་ན་ཆ་དོན་གྲུབ་དབང་ཆེན་ལགས་ལ་ད་བཙོན་ཁང་ནང་ལ་འཛིན་བཟུང་བྱས་པའི་སྐབས་ལ་ང་ཚོ་རྒྱུན་རིང་པོ་ཅིག་ང་ཚོས་ལས་འགུལ་མུ་མཐུད་ནས་སྤེལ་བསྡད་ཡོད་རེད། ཨ་ནི་འདི་ནང་ལོགས་ལ་ཅིག་ལས་འགུལ་གྱི་རྣམ་པ་མ་འདྲ་བ་དེ་འདྲ་མང་པོ་ཡོད་ར། འདིའི་སྐབས་ལ་ཡ་དོན་གྲུབ་དབང་ཆེན་ལགས་བརྒྱུད་བྱས་ང་ཚོ་གི་ཆབ་སྲིད་བཙོན་པ་ད་ལྟ་མང་པོ་ཅིག་མྱོང་དང་མྱོང་བཞིན་པ་ར། ཁོ་རང་ཚོ་ཆ་ཚང་ལོ་ཅིག་གནས་སྟངས་དེ་ང་ཚོ་གི་གང་མང་མང་ཅིག་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཅིག་སྟོན་ཐུབ་པའི་ད་ཅིག་འགྲེལ་བརྗོད་བྱེད་ཐུབ་པའི་ད་ཁྱབ་བསྒྲགས་བྱེད་ཐུབ་པའི་ད་ག་རང་ང་ཚོ་ལས་འགུལ་འདི་བསམ་བློ་ད་ག་རང་འདི་ཆགས་ཡོད་རེད། ཨ་ནི་ད་ལྟ་འདི་མ་ཡིན་པའི་གི་ད་ཅིག་གནོན་ཤུགས་ཅིག་ཐེབས་ཀྱི་འདུག་ལ་ཅིག་ག་རེ་ལབ་ན། དོན་གྲུབ་དབང་ཆེན་ལགས་ཅིག་ཆ་མཚོན་པ་ན་ད་ལྟ་དུ་བཙོན་ཁང་ནང་འཛིན་བཟུང་བྱས་པའི་རྗེས་ལ་ད་ལྟ་གནས་ཚུལ་འདི་གྲོས་ཚོགས་ཁག་རེད། ད་ནང་བཞིན་ཡང་རྒྱལ་ཁབ་ཀྱི་དཔོན་རིགས་ཁག་དང་ད་ལྟ་ང་ཚོ་འདི་ལས་ར་དབྱིན་ཇི་ནང་ལོགས་ལ་politicians ལས་ར་ཆབ་སྲིད་པ་མང་པོ་ཅིག་གིས་དེ་འདྲ་འདུག་སོ་སོ་གི་ག་ལབ་དགོས་རེད། གྲོས་ཚོགས་དང་དེ་འདྲའི་ནང་ལོགས་ལ་སྐད་ཆ་གླེང་མོལ་བྱུང་བ་རེད། དེ་འདྲའི་སྐབས་དུ་དོན་གྲུབ་དབང་ཆེན་ལགས་ཀྱིས་ད་ལྟ་བརྙན་པར་འདི་ད་ལྟ་འདུག་ལྟད་མོ་དེ་བཟོས་པའི་རྐྱེན་གྱིས་འདི་ནང་ལོགས་ལ་ཡང་མང་པོ་ཅིག་ང་ཚོ་གི་འདི་ལས་ར་ཁུངས་སྐྱེལ་ར་སྤྲོད་བྱེད་ས་གི་བོད་ནང་ལོགས་ལ་བོད་མི་ཚོའི་མངོན་འདོད་ག་རེ་རེད་ཤག་བསམ་ཚུལ་ག་འདྲ་རེད་ཤག་རྒྱ་ནག་དམར་ཤོག་གཞུང་ལ་ངོས་ལེན་ཡོད་རེད་ཡོད་མ་རེད་ལ་དེ་འདྲའི་ཁ་གསལ་བོ་བྱུང་དུས་འདི་གི་དཔེ་མི་སྲིད་ཕན་ཐོགས་ཕན་ཤུགས་ཆེན་པོ་ཅིག་ཐོགས་ཡོད་རེད་བསམ་གི་འདུག་འདི་དང་མཉམ་དུ་ད་ལྟ་ང་རང་སྒེར་འདྲ་བོ་ཆ་མཚོན་ན་དགའ་བོ་ཞེ་དྲག་བྱུང་། ད་ལྟ་དོན་གྲུབ་དབང་ཆེན་ལགས་གསུངས་ཡོང་དུས་ཁྱད་པར་ཏན་ཏན་བཟོ་གི་འདུག་ལབ་རྒྱུ་ར། ང་ཚོ་དེ་ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་ཏེ་དམིགས་ཡུལ་དེ་ག་ལབ་ན་ཅིག་བོད་ ནང་ལོགས་ལ་ཡོད་པའི་བོད་མི་ཚོ་གི་ང་ཚོ་ག་རེ་གནས་སྟངས་ག་འདྲས་ཅིག་ང་ཚོ་གི་རྒྱ་ནག་ད་ལྟ་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ང་ཚོ་གི་བཞག་ཐུབ་ཀྱི་རེད་ལབ་རྒྱུ་ར། དེ་འདྲའི་སྐབས་ལ་ད་ག་ལ་བར་ཚོར་བ་ད་རིང་ཤུགས་ཆེན་པོ་ཅིག་སླེབས་སོང་བསམ། ད་ང་རང་དངོས་སུ་འདུག་གོ་རྒྱུ་བྱུང་ཡོད་ར། འདི་མ་ཡིན་པའི་འདི་སྔོན་ནས་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ད་བོད་ནང་ལོགས་ལ་འབྲེལ་བ་ཡོད་མཁན་གྱི་ནང་མི་ཚོ་ཡིན་ན་རེད་ཅིག་ཕ་མ་སྤུན་མཆེད་དེ་ཚོས་ཁྱེད་རང་ཚོ་མུ་མཐུད་ནས་སྤེལ་རོགས་གྱིས། འདི་གི་དངོས་གནས་ཁོ་ར་ཁྱད་པར་བཟོ་ལབ་མཁན་གྱི་མང་པོ་འབྱོར་སོང་། ཨ་ནི་ད་ད་རིང་བརྒྱུད་ལམ་འདིའི་བརྒྱུད་ནས་ང་ཚོས་ཀྱི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གཅིག་པོ་མ་རེད། ལས་འགུལ་ཚོགས་པ་མང་པོ་ཡོད་རེད། ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡོད་རེད། ལས་འགུལ་སྤེལ་གྱི་རེད་ལ། འདི་དང་མཉམ་དུ་གཞོན་སྐྱེས་ཚོ་ཡིན་ན་ཡང་མཉམ་ཞུགས་གནང་ཡ་ད་ག་རེ་ཡིན་ན་ཅིག་ཡོད་ར། འདི་ལ་ཡང་ངེད་ཀྱི་བརྒྱུད་ལམ་འདི་བརྒྱུད་ནས་ངེད་ཀྱི་རེ་བ་ཞུ་གི་ལ་ཆོས། ལགས་སོ་ལགས་སོ། ང་ནི་དོན་གྲུབ་དབང་ཆེན་ལགས་ངས་ཡང་ཅིག་དྲི་བ་བཤད་ཅིག་ལ། ད་དོན་གྲུབ་དབང་ཆེན་འདྲ་བོ་མཚོན་པ་ཡིན་ན་ད་འདི་ཁ་སང་སྔོན་མ་ནས་ཡང་ཅིག་ད་ལྟ་སང་ལོ་གི་ད་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་དེ་དང་འབྲེལ་བའི་ཟེར་གོ་རྒྱུ་ར་ངོ་རྒོལ་གྱི་ལས་འགུལ་དེ་འདྲའི་མང་པོ་ཅིག་གི་ནང་ལ་མཉམ་ཞུགས་བྱས་སོང་། དེ་ཅིག་དེ་སྐབས་དེ་དུས་ཁྱོད་རང་གི་ཅིག་གཏམ་བཤད་ཟེར་ན་མི་འདུག་དེ་ཚོ་གི་ནང་དོན་དང་ཡང་ཅིག་ཕྱི་ལོགས་གི་གསར་འགོད་པ་དེ་འདྲ་གི་ཡང་ཁྱོད་རང་དངོས་སུ་ཡང་ཅིག་བོད་ནང་གི་ད་ཆབ་སྲིད་བཙོན་པ་ཞིག་དང་དེ་ཡང་དམིགས་བསལ་གི་ད་ཅིག་ཨོ་ལིམ་པིག་2008་དང་འབྲེལ་བ་ཡོད་ཅིག་ཆགས་ཀྱི་ཡོད་ཙམ་པ་ལ་ཁོ་ཚོ་གི་དོ་སྣང་བྱ་ས་གི་གཞི་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་ཁོ་ཚོ་གི་དོ་སྣང་བྱ་ས་དེ་གཙོ་བོ་ད་ག་རང་རེད། ད་2022་གི་ཨོ་ལིམ་པིག་གི་དེ་གི་སྒང་ལ་ད་ཚད་དང་ཨ་ནི་དེ་ལ་ད་ལས་འགུལ་ག་རེ་སྤེལ་ན་ཡག་པོ་ན། ད་ག་རེ་གི་ཅིག་ནུས་པ་འདྲ་བོ་ཅིག་ཐོན་ཡ་སུ་བར་བ། ཨ་ནི་དེ་ཐོག་དེ་ད་ཁྱོད་རང་འདྲ་བོ་ན་ད་དེ་ཐོག་དེ་ལ་ད་ཨོ་ལིམ་པིག་གི་སྒང་ལ་ཆེད་མངགས་ཀྱི་ད་གློག་བརྙན་ཅིག་བཟོས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ད་འདི་འདྲའི་གི་2022་དེ་ཡང་བསྐྱར་རྒྱ་ནག་ལ་སྤྲད་པ་དེ་ནི་ཁྱོད་རང་ད་ཁྱོད་རང་གི་དྲི་བ་ནང་བཞིན་དེ་འདྲའི་གཅིག་པ་རེད། དེ་འདྲའི་གི་ད་གསར་འགོད་པ་ཁ་ཤས་ཅིག་གིས་དྲི་བ་དེ་ད་ག་ནང་བཞིན་བཏང་སོང་། ཨ་ནི་ངས་ད་ལྟ་འདི་རིག་འཛིན་ཆོས་སྒྲོན་ལ་ཡང་ཅིག་དྲི་བ་བྱས་ཅིག་ལ། ད་སྤྱི་ལོ་2008་ཀྱི་ལོ་མཚོན་པ་ཡིན་ན་ཡང་ཅིག་བོད་ཕྱི་ནང་གཉིས་ཆ་ནས་ཟེར་དགོས་རྒྱུ་ར། ད་རྒྱ་ནག་གི་ད་ལྟ་ཨོ་རྩལ་འགྲན་ཚོགས་དེ་ལ་ང་ཚོ་ངོ་རྒོལ་བྱས་ནས། ད་བོད་ནང་ནས་འདྲ་བོ་མཚོན་པ་ན་ད་བོད་མི་བརྒྱ་ཕྲག་ལྷག་ཟིག་གིས་ནི་འདུག་སེ་འཛིན་བཟུང་བྱས་ཡ་གི་གནས་ཚུལ་བྱུང་བ་ར། ཡིན་ནའང་སྐབས་དེ་དུས་ད་འཛིན་བཟུང་བྱས་ཡོད་ལ་མ་ལྟོས་པའི་སྒང་ནས་ཡང་ཅིག་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་དེ་ད་རང་ཚོགས་དགོས་ཡ་ཆེ་བ་ར། ད་ལྟ་ཡིན་པ་ཡིན་ན་ད་ང་ཚོ་ལས་འགུལ་མང་པོ་ཅིག་སྤེལ་གི་ཡོད་རེད་དེ། ཡང་ཅིག་ལས་འགུལ་སྤེལ་བ་དེ་ཡང་ཅིག་རྒྱ་ནག་ལ་ཤུགས་རྐྱེན་བཟང་མ་སོང་ན་ཅིག་ག་རེ་ཞིག་ཐེབས་ཀྱི་ཡོད་ལ་དགོངས་ཡོད་ན། ལས་འགུལ་ཆུང་ཙག་ག་འདྲ་ཅིག་ལ་མ་ལྟ་བ་ན་ཅིག་ལས་འགུལ་སྤེལ་བ་ཙམ་གྱིས་ཅིག་གནོན་ཤུགས་ཅིག་འདོད་སོང་། ད་ལྟ་མི་ངས་དཔེ་མཚོན་ཅིག་ཞུ་བ་ན་ར། ཁ་སང་ང་ཚོ་འདུག་ཕྱག་ཡིག་ཅིག་ཕུལ་ཡོད་ར། ལགས་སོ། འདི་ཕུལ་མ་ཐག་ཏུ་འདི་ཉི་མ་ཁ་ཤས་རྗེས་ལ་རྒྱ་ནག་དམར་ཤོག་གཞུང་ཁོ་རང་ད་ལྟ་འདི་ཁོ་རང་ཚོ་གི་འདི་ལས་ར་ང་ཚོ་གི་འཐུས་མི་ལས་ར་སྐུ་ཚབ་འདུག་སླེབས་བྱས་གསལ་བཤད་བྱས་ཡོད་ར། འདི་གསལ་བཤད་བྱེད་དགོས་ཀྱི་གནས་སྟངས་དེ་ག་རེ་ལ་ཐུག་ཡོད་རེད། ཅིག་ཡི་གེ་འདི་བཏང་ནས་ཁོ་རང་ཚོ་ལ་འགུལ་སྐྱོད་ཅིག་དང་ཅིག་ཚོར་བ་ཅིག་སླེབས་ཙང་ད་ཅིག་མ་བཤད་ཀ་མེད་ཁེལ་རྒྱུ་ར། དེ་འདྲས་ཡིན་དུས་ཙམ་པ་ང་ཚོ་གི་ལས་འགུལ་ག་འདྲས་ཅིག་ཡིན་ནའི་མུ་མཐུད་ནས་སྤེལ་དེ་གལ་ཆེན་པོ་རེད་བསམ་གི། དམིགས་བསལ་གྱི་ད་ལྟ་འདི་འདྲ་བོ་ཅིག་ཡིན་ན་ད་ལྟ་བོད་པའི་གི་ཚོགས་པ་གཅིག་པོ་མ་རེད། རྒྱལ་སྤྱིའི་ཚོགས་པ་དམིགས་བསལ་གྱི་ད་ལྟ་འདི་ནང་ལོགས་ལ་མ་འདྲ་བ་ཅིག་ད་ལན་ག་རེ་བྱུང་ལབ་ན། རྒྱ་ནག་ནང་ལོགས་ལ་དམངས་གཙོ་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ཁོ་རང་ཚོ་ཡིན་ན་འདུག་མཉམ་ཞུགས་གནང་ཡ་རྒྱུ་ར། འདི་ཡུ་གུར་བ་དང་དེ་ཚོ་ཐའེ་ཝན་ཧོང་ཀོང་ད་ཡིན་པ་བྱས། ད་ལྟ་ནང་སོག་དང་ཁོ་རང་ཚོ་འདི་མ་ཡིན་པའི་གི་ད་རྒྱ་ནག་རང་ནས་ཡོད་དེ་འདྲས་ཅིག་ཡོང་དུས་ཙམ་པ་ད་ཨ་ལས་འགྱུར་བ་ཐེབས་ས་རེད་བསམ་བསམ་གི་བསམ་པ་ཤུགས་ཆེན་པོ་རྒྱུ་ར་ཨེ་འདྲས་ཅིག་བྱུང་སོང་། ད་འདི་ད་ལྟ་ཡང་ཅིག་ཨོ་ལིམ་པིག་འདི་བཀག་ཐུབ་ཀྱི་རེད་མ་རེད་ལབ་དེ་ཡང་ནས་སྐད་ཆ་ལོགས་ཀ་ཅིག་རེད། ག་ཅི་ལབ་ན་ད་ལྟ་དུས་ཚོད་ཀྱི་ཐུང་ཐུང་ཅིག་རེད། དཀའ་ལས་ཁག་པོ་ཡང་ཆགས་བསྡད་རེད། ཡིན་ནའི་ད་ང་ཚོ་གི་ལས་འགུལ་གྱི་རྣམ་པ་མ་འདྲ་བ་མང་པོ་ཅིག་བརྒྱུད་ནས་ག་ཅི་ལབ་ན་ཨོ་ལིམ་པིག་རྩེད་འགྲན་ཁོ་རང་མ་ཡིན་ནའི་ད་ང་ཚོ་གི་ཞུ་གཏུག་གི་ལས་འགུལ་བརྒྱུད་ར་རྒྱལ་ཁབ་ཁག་གི་དཔོན་རིགས་ཁག་དང་རྒྱལ་ཁབ་ཁག་གི་ད་ལྟ་དུས་ང་ཚོ་གྲོས་ཚོགས་ཁག་ལ་ཐུག་ཞུ་གཏུག་བྱས་ནས་རེད། འདི་མ་ཡིན་པའི་གི་ཡང་ད་ལྟ་ཨོ་ལིམ་པིག་རྩེད་འགྲན་གྱི་སྦྱིན་བདག་ཁག་ལ་ཡང་ང་ཚོ་གི་ཞུ་གཏུག་བྱས་ལས་འགུལ་ད་གང་ཅིའི་ཐོག་ནས་ང་ཚོ་གི་འདི་ལ་ངོ་རྒོལ་གྱི་རྣམ་པ་སྟོན་ཐུབ་པའི་རྒྱུ་ར་འདི་གི་ཐབས་ཤེས་བྱེད་བྱས་ཙང་ད་ལས་འགུལ་ག་འདྲས་ཅིག་སྤེལ་ཡོད་ན་ཆུང་ཙག་ལ་མ་ཡིན་པ་ཁྱད་པར་ཏན་ཏན་ཅིག་བཟོ་གི་རེད་བསམ་མེད་ཀྱི་ཚོར་བ་ཅིག། ད་2008་ཀྱི་ལོ་འདྲ་བོ་མཚོན་པ་ཡིན་ན་ད་ཁྱེད་སྒང་ནས་ད་ལྟ་གསུངས་པ་ནང་བཞིན་ང་ཚོ་གི་ད་བོད་ཕྱི་ནང་གཉིས་ཆ་ནས་འདུག་སེ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡོད་ར། ན་སྐབས་དེ་དུས་རྒྱ་ནག་མཚོན་པ་ཡིན་ན་ད་ཅིག་མ་འོངས་པ་ན་བོད་ནང་དུ་རེད། ད་དམིགས་བསལ་གྱི་རྒྱ་ནག་ཟེར་ན་མི་འདུག་རྒྱ་ནག་གིས་གཙོ་བྱས་པའི་ད་བོད་ནང་འདྲ་བོ་མཚོན་པ་ན་ཁོ་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཡར་རྒྱས་གཏང་གི་ཡིན་ཟེར་ནས་ཁོ་ཚོ་གི་ད་ཁས་ལེན་བཏང་མ་སོང་ན་མང་པོ་ཅིག་བྱས་ཡོད་ར། དེ་བྱས་ཏེ་ད་ལྟ་ལོ་13་གི་རྗེས་ནས་ཡང་བསྐྱར་ད་ཕྱི་ལོ་2022་ཀྱི་ལོ་གི་རྒྱ་ནག་གི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་དེ་མཚོན་པ་ཡིན་ན་ཅིག་བོད་ནང་གི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དེ་ཚོ་ལ་ཡང་ཅིག་ཅི་ཟེར་དགོས་ཀྱི་རེད། ཕན་ཐོགས་ཟེར་ན་མི་འདུག་ཁེ་ཕན་འདྲ་བོ་དེ་འདྲ་བྱུང་བ་ལ་གལ་སྲིད་ཀྱི་ཡོད་ན། རེད། ད་ད་ལྟ་འདི་གནས་སྟངས་དེ་ང་ཚོ་གི་དུས་ད་2022་ཀྱི་དེ་རྩེད་འགྲན་གྱི་གོ་སྐབས་དེ་2015་ལོ་ལ་གསལ་བསྒྲགས་བྱས་ར། དེ་བྱས་པ་བྱས་མ་ཐག་ཏུ་ང་ཚོ་གི་ལམ་སང་ཡི་གེ་བཏང་། ད་ལྟ་IOC་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ཁོ་རང་ལ་ཡི་གེ་བཏང་། ང་ཚོ་གི་འདི་ལ་ངོས་ལེན་མེད། ཁྱེད་རང་ཚོ་གི་འདི་ནོར་འཁྲུལ་བྱེད་ཀྱི་འདུག་ལ་ང་ཚོ་ཁ་གསལ་པོ་ཅིག་ཞུས་རེད། ད་2008་ཀྱི་ང་ཚོ་གི་དེ་དཔེ་མཚོན་དེ་ད་དུས་ད་ག་རང་གནས་སྟངས་དེ་ང་ཚོ་གི་ཇི་མ་ཇི་བཞིན་ཕར་ཁོ་ཚོ་ལ་ཞུས་རེད། སྔོན་ཐོན་ཡི་གེ་ནང་ལོགས་ར། ད་2008་ལ་ཁོ་རང་ཚོས་ཀྱི་ག་རེ་ད་དམ་བཅའ་འདྲ་ག་རེ་བཞག་ལབ་ན། ང་ཚོ་གི་གནས་སྟངས་ཡར་རྒྱས་འགྲོ་གི་རེད། བོད་ནང་ལོགས་ལ་རྒྱ་ནག་ལ་གལ་སྲིད་གོ་སྐབས་དེ་སྤྲད་པ་ཡིན་ན། ད་ག་རེ་བྱུང་ཡོད་དེ་ང་ཚོ་གི་ཚང་མས་མཁྱེན་གསལ་རེད་ར། 2008་ནས་བྱས་ནས་ད་དུང་ཡིན་ནའི་དམ་དྲག་ཤུགས་ཆེ་ར། བཀག་ཉར་བྱེད་ཡས་ཀྱི་གྲངས་ཀ་ཡིན་ནའི་ཇེ་མཐོ་རུ་འགྲོ་རེད། བོད་དེ་ད་ད་ལྟའི་ཆ་ལ་ང་ཚོ་གི་ད་ཚང་མས་མཁྱེན་གསལ་རེད། Freedom House ལབ་ར། ང་ཚོ་ད་ལྟ་དེ་ང་ཚོ་ཚོགས་པ་བརྗོད་རེད། ཁོ་རང་ཚོ་གི་བོད་དེ་ད་འཛམ་གླིང་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་ག་རེ་ཡིན་ན་རང་དབང་དང་ག་རེ་ཆ་ནས་ནས། ད་ཐབས་སྡུག་ཤོས་ཀྱི་རྒྱལ་ཁབ། ཉེན་ཁ་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཤག་སི་རི་ཡ་ལབ་ན་ད་ད་ལྟ་མི་ཚང་མས་ཞེད་སྣང་དང་ཅིག་དངངས་སྐྲག་སྐྱེ་ས་ཆགས་བསྡད་ཡོད་ར། སི་རི་ཡ་མཉམ་དུ་ང་ཚོ་འདུག་དེ་ད་ག་ལོར་ཨང་ཀི་དང་མ་སོང་ན་གཅིག་པ་ཆགས་བསྡད་ཡོད་ར། དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་ར། ད་2008་ནས་ང་ཚོ་གིས་ལྟ་བ་ཡིན་ན་ད་ཤོག་གུ་དཀར་པོ་ནང་ལོགས་ལ་ག་རེ་བཀོད་མ་ཉེ་ཆར་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་ཁོ་རང་དུ་ལོ་100་འཁོར་བའི་གི་དེ་སྲུང་བརྩི་བྱེད་པའི་སྐབས་ལ་གཏམ་བཤད་ནང་ལ་ཁ་གསལ་པོ་བརྗོད་ར། ད་དུང་ཡིན་ནའི་དམ་དྲག་ཆེ་རུ་ང་ཚོ་ག་རེ་ཁ་ཡ་ཡ་ས་དེ་ག་རེ་ང་ཚོ་མཐུན་སྒྲིལ་དང་འཆམ་མཐུན་དང་དེ་འདྲའི་ལབ་ཡིན་ནའི་ཨིན་ཇི་ནང་ལོགས་ལ་སི་ནི་སའི་ཛེ་ཤན་ལབ་ར། བོད་དེ་རྦད་ཁོ་ར་རྒྱ་ནག་ད་རྒྱ་ནག་རང་ལ་བསྒྱུར་ཐབས་ཀྱི་ཐབས་ཤེས་རང་དམིགས་ཡུལ་ད་ག་རང་རེད་དོ། ཁོ་རང་ཚོ་ག་ཅིག་ད་ཅིག་དམིགས་ཡུལ་གཙོ་ཆེ་ཤོས་ཅིག་དེ་འདྲའི་ཡིན་དུས་གནས་སྟངས་ཛ་དྲག་རུ་ཕྱིན་ཡོད་དེ་ཁ་གསལ་པོ་རེད། ད་ད་ལྟ་ང་ཚོས་ད་ལྟ་2019་གི་སྤྱི་ཟླ་9་པ་ད་ལྟ་ཚོགས་ཆེན་ཆེན་པོ་ཅིག་ཚོགས་རེད། ཨ་རེ་ད་ལྟ་དེ་ཨོ་ལིམ་པིག་ཀ་མི་ཊི་རྩེད་འགྲན་ཚོགས་ཆུང་ཐེངས་དང་ཤོས་བརྗོད་ར། ད་ག་འདྲས་བྱེད་ཀྱི་ཡིན་པའི་གྲ་སྒྲིག་ག་འདྲས་བྱེད་མིན་ཚོགས་འདུ་ཐེངས་དང་ཤོས་མ་ཚོགས་གོང་ལ་ང་ཚོས་ཡང་ཕྱག་ཡིག་ཕུལ་ཡས་བྱུང་སོང་ར། ཕྱག་ཡིག་འདི་ནང་ལོགས་ལ་མངོན་མཐོའི་ཁ་གསལ་པོ་ཅིག་ག་རེ་ཡོད་ལབ་པ་ན། དེ་སྔ་དུས་སྐོར་ནོར་འཁྲུལ་ཆེན་པོ་ཅིག་བྱུང་ཡོད་རེད། ཡང་བསྐྱར་འགོ་ནས་ད་ནོར་འཁྲུལ་བྱས་དེ་དཔེ་མི་སྲིད་ཀྱི་ད་IOC་འདྲ་བོ་ཆ་མཚོན་ན་ཨོ་ལིམ་པིག་རྩེད་འགྲན་ཆ་མཚོན་ན་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་དམིགས་བསལ་གྱི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་ད་ལྟ་ཉེ་ཆར་ཡུ་གུར་ནང་ལོགས་ལ་མི་རིགས་རྩ་གཏོར་བཏང་ཡས་ཀྱི་གནས་ཚུལ་ཤུགས་ཆེན་པོ་ཅིག་ཐོན་ཡོད་ར། འདི་ཆ་ཚང་ལ་ངོས་ལེན་ཞུ་གི་ཡོད་པ་ཁྱབ་ཀྱི་ཡོད་ད་ཟེར་ང་ཚོ་གི་ཡི་གེ་འདི་ནང་ཁ་གསལ་པོ་ཅིག་བྲིས་ཡོད་རེད། དེ་དང་མཉམ་དུ་ཨ་ནི་ད་ལྟ་ང་ཚོ་མུ་མཐུད་ནས་དང་པོ་ང་ཚོ་གི་རེ་བ་ད་ཅིག་མངོན་མཐོ་ནང་ག་རེ་ཞུ་ལབ་ན་རྩེད་མོ་དེ་ཡང་མིན་ན་གནས་སྤོས་བྱེད་རོགས་བྱེད། ཡང་མིན་ན་དེ་མེད་པ་བྱེད་རོགས་བྱེད། གོ་སྐབས་དེ་མེད་པ་བྱེད་དེ་ཉན་ཡོད་མ་རེད། ད་ལྟ་ཕལ་ཆེར་ངེད་ཀྱི་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ར། ང་ཚོ་ཨོ་ལིམ་པིག་རྩེད་འགྲན་གྱི་ཚོགས་ཆུང་ནང་ལོགས་མཉམ་དུ་ང་ཚོའི་ཚོགས་འདུ་ཐེངས་མ་གཉིས་ཚོགས་ཡོད་རེད། ཚོགས་འདུ་ཐེངས་མ་དང་པོ་དེ་ལ་ང་ཚོ་གི་ཨོན་ལན་བྱས། གཉིས་པ་དེ་ང་ཚོ་ཡིག་ཚང་བཅར་བྱས་དེ་དུས་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་འཐུས་མི་ཅིག་བཅར་ཐུབ་པ་བྱུང་རེད། འདིའི་སྐབས་ལ་ཁོ་རང་ཚོ་གི་དུས་ད་སྐད་ཆ་ཉན་ཡོང་དུས་ཙམ་པ་ལ་ཁ་གསལ་པོ་ཅིག་ག་རེ་ཐོན་འདུག་ལབ་ན་ད་ལག་སྦྲེལ་རང་ཡིན་པ་ར། རྒྱ་ནག་དམར་ཤོག་གཞུང་མཉམ་དུ་ད་ག་ཚོང་དང་ག་རེ་ཡིན་ན་ཉན་གྱི་འདི་ཁོ་ར་མི་འདུག་ལ་སོ་ཅིག་སྐད་ཆ་ཉན་གྱི་ཕ་ཕྱོགས་ངོས་ནས་ཅིག་ཡོད་ར། འདི་སྐབས་དུ་འཐུས་མི་མང་པོ་ཡོད་རེད། ཡུ་གུར་བ་ཡོད་རེད། ཅིག་ཐའེ་ཝན་དང་ཧོང་ཀོང་ཆ་ཚང་ཅིག་ང་ཚོ་གི་འཐུས་མི་བྱས་བྱས་སྐུ་ཚབ་མཚོན་བྱས་འགྲོ་དུས་སྐད་ཆ་ཡག་པོ་ཉན་ལ་མ་ཉན་ལ་བྱས་ཡོད་རེད། འདི་གི་ཁ་གསལ་པོ་ག་རེ་སྟོན་དགོས་ལབ་ན་ད་ཨོ་ལིམ་པིག་རྩེད་འགྲན་ད་ལྟ་གི་ཅེར་པར་སོན་ལབ་ར་ཐོ་མཱས་བྷག་ཁོ་རང་ཡིན་ནའི་དུས་ད་རྦད་ཁོ་ར་ཚོང་འབྲེལ་རང་གི་དམིགས་ཡུལ་བྱས་བྱས་འགྲོ་བ་མིའི་ཐོབ་ཐང་སྡུག་རུས་ག་ཚོད་ཐོན་དེ་ཚོ་ལ་རྦད་རྩིས་མེད་བཏང་གི་ཡོད་དེ་ཁ་གསལ་པོ་རེད། བྱས་ཙང་ང་ཚོས་ཀྱི་ད་ལྟ་འདི་གོང་དུ་ངས་ཞུས་པ་ནང་བཞིན་རེད། རྩེད་མོ་ཁོ་རང་ལ་ང་ཚོས་ངོ་རྒོལ་མེད་ར། རྩེད་མོ་ད་ལྟ་འདི་རྩེད་འགྲན་འདི་དུས་གོ་སྐབས་སྤྲད་པ་ཙམ་གྱིས་གོ་སྐབས་འདི་ཁོ་རང་ལ་ང་ཚོས་ཀྱི་དབྱིན་སྐད་ནང་ལ་ཌིས་རེས་པེག་ལབ་ར་མ་བརྩི་བ་དང་ཅིག་ད་ཆ་མ་བཞག་པ་འདྲ་བོ་ཅིག་ང་ཚོས་ངོས་འཛིན་བྱེད་དགོས། བྱས་ཙང་རྒྱ་ནག་དམར་ཤོག་གཞུང་དང་ཨོ་ལིམ་པིག་ཀ་མི་ཊི་ད་ལྟ་IOC ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད། ཨ་ནི་འདི་དང་མཉམ་དུ་ད་ད་ལྟ་སྦྱིན་བདག་ཁག་མང་པོ་བརྗོད་ར་ཁོ་རང་ཚོ་ལ་ང་ཚོས་ཀྱི་དུས་ཞུ་གཏུག་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ལབ་འོ་དེ་འདྲ་ཞིག་ཞུ། ལགས་སོ་ཇུ་ལེ་ལགས། ངས་དེ་དང་འབྲེལ་ནས་སྐབས་དེ་དུས་ཁྱོད་ཚོ་གི་ད་རྒྱལ་སྤྱི་གི་ལས་འགུལ་ཚོགས་པ་ཟེར་དགོས་རྒྱུ་ར་180་ལྷག་ཟིག་ག་ནས་འདུག་སེ་མཉམ་འཛོམས་ཀྱི་ཐོག་ནས་ད་ལྟ་IOC ཟེར་ན་མི་འདུག་ད་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱི་ལས་ཁུངས་ལ་བཅར་ནས་ཁྱོད་ཚོ་ཕྱག་ཡིག་ཅིག་ཕུལ་ཡོད་པ་ཟེར་གི་འདུག་ད་ཅི་སྟེ་ཁོ་ཚོའི་ངོས་ནས་ད་ལྟ་བར་དུ་ཡང་ཅིག་ལན་སླེབས་རྒྱུ་དེ་འདྲ་གི་བྱུང་ཡོད་རེད་པས། འདི་ལན་འདི་ད་ལྟ་འོ་འདི་འདྲ་རེད། ཚོགས་འདུ་ཚུར་སྐད་བཏང་ཡ་བརྗོད་ར་ང་རང་ཚོ་ལ་འབྲེལ་བ་བྱེད། ང་ཚོ་གི་འདུག་ད་འདི་ཡི་གེ་འདི་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆའི་དང་ཅིག་གསར་འགོད་གསལ་བསྒྲགས་ནང་ལ་མར་བཏོན་ཡོང་དུས་ཙམ་པ། འདི་ནང་ལ་ཁ་གསལ་པོ་ཅིག་ཡོད་ར། ད་ལྟ་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ནོར་འཁྲུལ་ཤོར་བ་དང་ནོར་འཁྲུལ་ཡང་བསྐྱར་ནོར་འཁྲུལ་བྱས་པ་འདི་ང་ཚོ་གིས་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ལབ་བརྗོད་མ་རེད། དེ་འདྲ་ཡོང་དུས་ཙམ་པ་རང་བཞིན་གྱིས་ལམ་སང་ཁོ་རང་ཚོའི་ངོས་ནས་འབྲེལ་བ་ཚུར་བྱས་ཡོད་རེད། འདི་ངེད་ཀྱིས་ཡང་ཅིག་འདི་མཐོང་གི་འདུག་ཕ་ཕྱོགས་ངོས་ནས་ཡང་ཚོར་བ་སླེབས་ཅིག་བརྗོད་ར་བསམ་བློ་གཉིས་པ་ཐོག་ཡ་ཅིག་ཕལ་ཆེར་ངས་ཏན་ཏན་འདི་བྱས་ཙང་ཚོགས་འདུ་ཅིག་གཞན། 2008་ལོ་ལ་ང་ཚོ་གི་འདུག་ཕྱག་ཡིག་དང་ཅིག་བཅར་འདྲི་མང་པོ་ཞུས་རེད། འདི་གམ་སྐད་ང་ཚོ་འདི་བྱས་ཡོད་མ། ད་ད་ལྟའི་ཆ་ལ་རྒྱ་ནག་དམར་ཤོག་གཞུང་ཁོ་རང་ལ་རྒྱལ་སྤྱིའི་གི་ལྟ་སྟངས་མ་འདྲ་བ་ཅིག་ཡོད་དུས་ཅིག་འགྱུར་བ་ཤུགས་རྐྱེན་འོན་ཏེ་ཐེབས་བསམ་གི་འདུག་ལགས་སོ་ལགས་སོ། ཨ་ནི་དོན་གྲུབ་དབང་ཆེན་ལགས། ངས་ཁྱོད་ཡང་ཆེད་དྲི་བ་ཞུ་ཡ་ཅིག་ལ། ད་སང་ལོ་ཟེར་དགོས་རྒྱུ་རེད། ད་2022་དེ་ལ་ནི་ད་ལྟ་རྒྱ་ནག་གི་པེ་ཅིང་གི་ད་ལྟ་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་དེ་ཁོ་ཚོ་གི་ཚོགས་འདུ་བསྡུ་གི་ཡོད་ར། དེ་ཅི་སྟེ་ ད་སྤྱིར་བཏང་གི་ཚོགས་པ་དང་དེ་འདྲའི་ད་ལས་འགུལ་སྤེལ་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཅིག་ད་བོད་ནང་ནས་ཡིན་ན་འདྲ་བོད་ཕྱི་ལོགས་ནས་ཡིན་ན་འདྲ་ཡང་མི་སྒེར་གི་ཟེར་དགོས་རྒྱུ་ར་འགན་འཁུར་བའི་ཐོག་ནས་ནི་ད་ཅིག་རྒྱ་ནག་ལ་ད་ལྟ་འདི་ཨོ་རྩལ་འགྲན་ཚོགས་དེ་འཚོགས་ཡ་གི་འོས་བབ་ཡོད་མ་རེད་ཟེར་དགོས་རྒྱུ་ར། ད་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དེ་ཚོ་གཞི་ལ་བཞག་པའི་ཐོག་ནས་དེ་བྱས་ནས་ཡང་ཅིག་མི་སྒེར་གི་ལས་འགུལ་སྤེལ་ཡ་དེ་འདྲའི་ཡང་ཁྱོད་རང་གི་དམིགས་བསལ་ཅིག་དགོངས་ཚུལ་འདྲ་བོ་གང་ཡོད་ན་འདི་བྱེད་ཐུབ་ཀི་རེད་ཟེར་འདྲ་བོ་ཅིག་ད་མ་འོངས་པ་ན་བེ་དེ་ད་བྱེད་ཁག་པོ་རེད། ད་ང་ཚོ་ཕྱི་ལོགས་ན་ད་ཁོ་ག་རེ་བྱེད་ཀྱི་རེད་བ། ད་སོ་སོ་གི་མི་སྒེར་བ་གཅིག་ལ་ད་ནི་སྒེར་བ་གཅིག་རང་གི་ཐོག་ནས་འགྲོ་བ་ཡིན་ན་ད་དེ་ལ་ཕལ་ཆེར་ནུས་པ་འདྲ་མོ་ཆེ་ཟིག་ཡོད་ཀྱི་མ་རེད་བསམ་གྱི་འདུག་ད་མི་ཚང་མ་མཉམ་རུབ་བྱས་ནས་ད་ཚོགས་པ་དེ་ཚོ་གི་འགོ་ཁྲིད་ནས་ད་མི་མང་ཡིན་ན་གང་མང་མང་མཉམ་ཞུགས་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད། ད་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ད་ག་ནང་བཞིན་གྱི་ནུས་པ་ཅིག་ཐོན་གྱི་ཡོད་པ་རེད། ད་དེའི་མཉམ་ཞུགས་མ་བྱས་པ་གི་ཆེད་དུ་རྒྱ་ནག་གཞུང་གིས་ན་ཁོ་ད་ཅིག་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་གྱི་ཡོད། ད་ང་ཚོ་ཁོ་བོད་པ་ཚོ་ཡིན་ན་གསུམ་བཅུའི་དུས་དྲན་དེ་ཚོ་མཉམ་ཞུགས་བྱེད་ཀྱི་མ་བྱས་པ་ཨ་ནི་ཅིག་ཕ་ཡུལ་ལ་དེ་ཚོ་ལ་ནང་མི་ཐུག་འཕྲད་རྒྱུ་ཅི་བསམ་པ་ད་དེ་ཚོ་བི་ཟ་ད་དེ་ཚོ་བཀག་ཡ། ད་ག་ནང་བཞིན་གལ་སྲིད་སྤྲད་པ་ཡིན་ན་མ་ར་བོད་ནང་ལ་འགྲོ་བ་ཡིན་ན་ད་ད་ག་ནང་བཞིན་གྱི་ནུབ་ཕྱོགས་ནང་མི་ལ་སྤྲད་ཡ་འཇིགས་སྐུལ་བྱེད་ཡ། ད་ཕྱི་ལོགས་ཀྱི་བོད་པ་གི་སྤྱི་ཚོགས་ནང་མཉམ་ཞུགས་བྱེད་འདུག་ན་མཉམ་ཞུགས་བྱེད་མ་ཆོག་པ་ད་དེ་འདྲའི་གི་རིགས་མང་པོ་བྱུང་གི་ཡོད། ད་དེ་ཡིན་དུས་ཙམ་པ་ཨ་ནི་ཚོགས་པ་དེ་ཚོ་གི་འགོ་ཁྲིད་ནས་ད་མང་ཚོགས་དེ་མང་ལ་ནང་ལ་མཉམ་ཞུགས་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་ཡིན། ད་མི་གཅིག་རང་གིས་གཅིག་ལས་འགུལ་གཅིག་སྤེལ་ན་དེ་ལ་ད་ཞེ་དྲག་ཟིག་ནུས་པ་ཟིག་ངས་མཐོང་གི་རེད་བསམ་གྱི་མི་འདུག་ལགས་སོ་ལགས་སོ། དོན་གྲུབ་དབང་ཆེན་ལགས་ངས་དེ་དང་འབྲེལ་ནས་ཡང་ཕྱིར་དྲི་བ་ཞུ་བ་ཅིག་ལ་ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཕྱི་ལོགས་ནས་ད་ཆི་གི་ཟེར་ལས་འགུལ་སྤེལ་སྟངས་ཀྱི་ཁ་ཕྱོགས་འདྲ་བོ་དེ་ད་རྒྱ་ནག་ལ་ད་ཨོ་ལིམ་པིག་གི་དེ་རྒྱ་ནག་ལ་འཚོགས་ཡ་གི་འོས་བབ་དེ་མི་འདུག་ཟེར་ནས་ངོ་ལོག་རྒྱག་གི་ཡོད་ར། ཡིན་ན་ཕྱོགས་གཞན་པ་ཟིག་ནས་ང་ཚོ་ད་རྩེད་མོ་གི་ནང་ལ་འཛུལ་ཞུགས་བྱེད་མཁན་གྱི་རྩེད་མོ་རྩེ་མཁན་ཅིག་ཡོད་ར། ཁོ་ཚོ་འདྲ་བོ་མཚོན་པ་ཡིན་ན་དམིགས་བསལ་གྱི་ངོ་ལོག་རྒྱག་གི་ཡོད་མ་ར། དཔེར་ན་ད་འདི་ང་ཚོ་བོད་ནང་གི་ལུས་རྩལ་བ་ཆོས་དབྱིངས་སྐྱིད་འདྲ་བོ་མཚོན་པ་ཡིན་ན་ཡང་ཅིག་རྒྱ་ནག་གི་མིང་ཐོག་ནས་ཨོ་ལིམ་པིག་གི་རྩེད་འགྲན་དེ་རིགས་ལ་འཛུལ་ཞུགས་བྱས་ཏེ་ཡང་ཕྱི་ལོགས་གི་བོད་པ་ཟེར་ན་འདྲ་ད་བོད་ཕྱི་ནང་གཉིས་ཆ་ནས་ཡང་ཅིག་མོ་ལ་ཆི་ཟེར་དགོས་རེད་དགའ་བསུ་གི་རྣམ་པ་དེ་འདྲ་ཤུགས་ཆེན་པོ་ཅིག་ཡོང་གི་འདུག་དེ་འདྲ་བྱས་ཏེ་ཁྱོད་རང་གི་དགོངས་ཚུལ་ལ་ཡང་ཅིག་ང་ཚོ་བོད་པ་ཡིན་པ་གང་ཞིག་ལ་ཡང་ཅིག་རྒྱ་ནག་གི་མིང་ཐོག་ནས་ད་ལྟ་ཨོ་རྩལ་གྱི་འགྲན་ཚོགས་དེ་ལ་འཛུལ་ཞུགས་བྱེད་ཡ་ཟེར་ན་མི་འདུག་དེ་ཚོ་ལ་ཡང་ང་ཚོ་ལྟ་སྟངས་འདྲ་བོ་ག་འདྲ་ཞིག་འཛིན་དགོས་རེད་བསམ་གི་འདུག་ད་དེ་དཀའ་ལས་ཁག་པོ་ཡིན་གྱི་རེད། ད་དང་པོ་ནས་ད་ཁོ་རང་དང་པོ་ནས་ལུས་རྩལ་དེ་ལ་ཞུགས་པའི་རྗེས་ལ། ད་ཁོ་རང་ལུས་རྩལ་དེ་སྦྱངས་པའི་རྗེས་ལ་ཁོ་རང་ད་སོ་སོ་ས་གནས་ཀྱི་ཅིག་ལུས་རྩལ་ཅིག་ཕུལ་བྱུང་བ་བྱས་ན། ད་ཁོ་རྗེས་མ་ཅིག་རྒྱ་ནག་རང་གི་དེ་གི་ཐོག་ལ་མཉམ་ཞུགས་བྱས་ད་དེ་མི་ཆོག་ད་ཁོ་ཞུགས་ཀྱི་མེད་ཟེར་ན་ཆོག་གི་ཡོད་མ་རེད། ད་ནང་བཞིན་རྒྱལ་སྤྱི་གི་རྩེད་འགྲན་ནས་ལས་ཅིག་གི་སྒང་ལ་ཁོ་རང་ཞུགས་ཀྱི་མེད་ཟེར་ན་དེ་ད་ནང་བཞིན་གྱི་ད་ཁོ་དཀའ་ངལ་མང་པོ་འཕྲད་ཀྱི་རེད། ད་དཔེར་ན་ལྷ་ས་འདྲ་བོ་ཡིན་ན། ད་ཉུང་མི་དབུལ་ཕོངས་དེ་ཚོ་ལ་རོགས་པ་བྱེད་དགོས་ཡོད་ཟེར་རེད། ད་ཁོ་སྒྲུང་འདི་ངས་བསྒྲགས་གི་ཡོད་རེད། ད་ནང་བཞིན་གྱི་ད་ཅིག་གྲོ་ཞིབ་འདྲ་བོ་ད་ཕན་མི་ཐོགས་ནི་དེ་འདྲའི་རྐྱང་རྐྱང་སྤྲད་དུས་ཙམ་པ་ཉུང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 ་ཅིག་སྤྲད་ན་ད་དེ་མི་མང་པོ་ཅིག་ལ་དེ་དགོས་སྙིང་འགྲོ་གི་ཡོད་མ་རེད། ད་མ་གཞི་ནས་ཁོ་རང་ཚོ་སྤྲད་པ་ཡིན་ཟེར་མང་ཅིག་ལེན་གོ་དེ་མ་བླངས་ན་ཡང་འགྲིག་གི་ཡོད་མ་རེད། ཡང་ཅིག་ཆད་པ་གཅོད་ཡ། ཉེས་ཆད་འགེལ་ཡ། བཙོན་འཇུག་བྱེད་ཡ། ཨ་ནི་རྡུང་རྡེག་བཏང་ཡ་ལ་སོགས་པ་ད་དྲི་བ་མང་པོ་འདྲི་ཡ་དེ་འདྲའི་གི་ད་ཁོ་དེ་གི་དཀའ་ངལ་དེ་བརྒྱ་ཆ་100་ཡོད་རེད། ད་ཁོང་སོ་སོ་ས་གནས་ཀྱི་ད་ཁོ་རྩེད་འགྲན་བ་ད་ཕུལ་བྱུང་བ་ཅིག་ཡིན་དུས་ཙམ་པ་ཁོ་དེ་གི་ན་མཉམ་ཞུགས་མ་བྱེད་ཡ་གི་རང་དེ་ཁོ་ལ་ཡོད་བ་མ་རེད། དེ་ང་ཚོ་ངེས་པར་དུ་ཤེས་དགོས་རེད། ལགས་སོ་ལགས་སོ། རིག་འཛིན་ཆོས་སྒྲོན་ལགས་དེ་དང་འབྲེལ་ནས་ཡང་དགོངས་ཚུལ་ཞིག་གསུངས་ཡོད་ན། ཨ་ལས་རེད། ད་ད་ལྟ་ཁྱོད་ཀྱིས་དུ་ཆ་མཚོན་ན་དངོས་གནས་ང་ཚོ་སོ་སོ་བུད་མེད་ཅིག་ཡིན་པའི་ཆ་ནས་ར། བོད་པ་བུད་མེད་ཅིག་ཡིན་པའི་ཆ་ནས་དུ་ད་རྩེད་འགྲན་ནང་མཉམ་ཞུགས་བྱས་མཉམ་ཞུགས་བྱས་མ་ཚད་གསོལ་རས་བཀྱག་བྱེད་དུས་ཅིག་སྙིང་སྟོབས་དང་སྤོབས་པ་སླེབས་རྒྱུ་རང་དེ་ཤུགས་ཆེན་པོ་ཅིག་གི་ད་འདི་སྐབས་ལ་ཡང་ཚང་མས་མཁྱེན་གསལ་རེད། ད་ལྟ་དབྱིན་ཡུལ་ལ་འཚོ་བའི་སྐབས་ལ་ར། བུད་མེད་ཚོའི་ནས་རྒྱལ་དར་འཁྱེར་བྱས་ཆོས་དབྱིངས་སྐྱིད་ལ་རྒྱབ་སྐྱོར་གནང་ཡ་རྒྱུ་དེའི་རྣམ་པ་ཤུགས་ཆེན་པོ་དཔེ་མཐོང་དུས་ཡང་ཚོར་བ་མ་འདྲ་བ་སླེབས་རྒྱུ་ར། སྤྱིར་བཏང་གི་རྒྱ་ནག་ལ་ད་ལྟ་ཨོ་རྩལ་འགྲན་ཚོགས་དེ་འཚོགས་ཡ་རེད་ཟེར་ནས་གསལ་བསྒྲགས་བྱུང་བ་ནས་བཟུང་སྟེ་ད་ཅིག་རེད། ལས་འགུལ་ཆེ་འབྲིང་ཆུང་གསུམ་མང་པོ་ཅིག་སྤེལ་གི་ཡོད་རེད། ད་དམིགས་བསལ་གི་ད་ལོ་དང་སྔར་ལོ་འདྲ་བོ་མཚོན་པ་ན་ད་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་རེད། ད་ཅིག་རྡ་རམ་ས་ལ་ཡིན་ན་རེད། སྤྱིར་བཏང་གི་བོད་པ་འདུས་སྡོད་སྤྱི་ཚོགས་ག་ས་གང་ལ་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། དེ་བྱས་ཏེ་ཁྱོད་རང་གི་དགོངས་ཚུལ་ལ་ད་ད་ལྟའི་ཆ་ལ་ཅིག་ད་མ་གཞི་ཁྱེད་ཚོ་ཞེ་དྲག་ད་ཡོད་མ་རེད། ཕྱི་ལོ་2022་རེད་བ། དེ་བྱས་ཏེ་ཡིན་ན་ཡང་ཅིག་རྒྱལ་སྤྱིའི་སྒང་ནས་རྒྱ་ནག་གི་ད་ལྟ་ཨོ་རྩལ་འགྲན་ཚོགས་དེ་ལ་ལྟ་སྟངས་ཟེར་དགོས་རྒྱུ་རེད། ཡང་ཅིག་དམིགས་བསལ་གྱི་འགྱུར་བ་འདྲ་བོ་འགྲོ་ཡ་ཅིག་ལ་གས་མཐོང་གི་ཡོད་ན། ད་རེད། དུས་ཚོད་ཉུང་ཉུང་ཅིག་ཡོད་རེད། གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་ར། ཡིན་ནའི་ང་ཚོ་གི་དུས་ཨོ་ལིམ་པིག་རྩེད་འགྲན་ད་གོ་སྐབས་འདི་གནང་ནས་བྱས་ནས་ད་དུས་རྒྱ་ནག་གཞུང་ལ་ཡ་དུས་བྱུང་རེད་ལབ་པ་ཙམ་གྱིས་གོ་བ་དང་ང་ཚོ་གི་ལས་འགུལ་མུ་མཐུད་ནས་སྤེལ་དགོས་ཚུལ་ཡོད་རེད། འདི་གི་ད་ད་ལྟ་ལོ་མང་པོ་ཅིག་རིང་ང་བརྒྱུད་རིམ་འདི་ནང་ལོ་ང་ཚོ་གི་ལས་འགུལ་སྤེལ་དུས་ཚོགས་པ་ཁག་གི་དུས་ང་ཚོ་གི་འདི་ལས་ར་ཨིན་སྐད་ནང་ལོ་Solidarity Action ང་ཚོ་གི་ད་ལྟ་དུས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་འདི་ཤུགས་ཆེ་རུ་འགྲོ་རེད། འདི་མ་ཚད་ད་ལྟ་རྒྱ་ནག་དམར་ཤོག་གཞུང་ལ་ལྟ་ཕྱོགས་ཅིག་ཁྱེད་རང་གིས་གསུངས་པ་ནང་བཞིན། རྒྱལ་སྤྱིའི་གི་ལྟ་ཕྱོགས་ཁོ་ར་ད་ཅིག་འགྱུར་བ་ཤུགས་ཆེན་པོ་ཐེབས་ཡོད་དུས་ད་ད་ལྟའི་ཆ་ལ་རྒྱལ་ཁབ་གསུམ་ལྷག་ཅིག་གིས་ད་ལྟ་ཁ་གསལ་བོ་ཅིག་འདོད་པ་མེད་པ་ལབ་ན་རེད། ཅིག་ངོ་རྒོལ་གྱི་རྣམ་པ་ཅིག་སྟོན་ར་གྲོས་འཆར་བཞག་ཡ་ད་དེ་འདྲའི་བརྒྱུད་ལམ་ཐོན་ནས་དེ་གི་ངེད་ཀྱི་ད་ཨིན་སྐད་ནང་ལ་པོ་ཟི་ཊིབ་ལབ་ར་ཅིག་ ཡག་པའི་ཆ་ལ་ག་རེ་ཅིག་མཐོང་གི་འདུག་ལབ་པ་ན། ག་ལེ་ག་ལེ་འདི་གི་ཤུགས་རྐྱེན་ད་ལྟ་ལམ་སང་མ་ཐེབས་པ་ཡིན་ནའི། ད་འདས་པའི་ད་ལྟ་བྱུང་རིམ་གྱི་དུས་ཚོད་འདི་ནང་ལོགས་ལ་ངས་ཏན་ཏན་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ཚོང་འབྲེལ་ཡིན་ན་རེད། ཅིག་ག་རེ་ཡིན་ན་འབྲེལ་བ་གང་ཅིའི་ཐོག་ནས་ད་ལྟ་རྒྱལ་ཁབ་མང་པོ་ཅིག་གིས་ད་ཏོག་ཙམ་ཅིག་ཐག་རིང་བསྡད་དང་། ད་ལྟ་དཔེ་མཚོན་ཞུ་བ་ཡིན་ན་ཇ་པན་གྱི་ཀམ་པ་ནི་ཁ་ཤས་ཅིག་གིས་ད་ཨོ་ལིམ་པིག་རྩེད་འགྲན་གྱི་སྦྱིན་བདག་བྱས་ཀྱི་ང་ཚོ་ད་ཚོང་ལས་དང་དེ་ཚོ་འབྲེལ་བ་ཡོད་རྒྱུ་ར་དེ་ནས་ཕྱིར་འཐེན་བྱེད་འདུག་ལབ་ནས་སྐད་ཆ་ཐོན་གྱི་འདུག་དེ་ཡང་ཁ་ལོ་གཏམ་བཟང་ཅིག་རེད་བསམ་གི། ད་ག་ལེ་ག་ལེ་ད་ལྟ་ཇ་པན་དང་རྒྱལ་ཁབ་གཞན་པ་གི་ད་འདི་ནང་ལོགས་མཉམ་ཞུགས་གནང་ཡ་རྒྱུ་ར་ངོ་རྒོལ་གྱི་རྣམ་པ་བྱས་ཀྱི་ར་ཅིག་ཁ་ཤས་རྒྱབ་སྐྱོར་གྱི་རང་རྣམ་པ་རེད། དེ་འདྲ་ཡོང་དུས་ད་རེ་བ་བཟང་པོ་ཅིག་མཐོང་གི་འདུག་བསམ་གི། དེ་ནས་དུས་ཚོད་དངོས་གནས་ཁོ་ར་ཛ་དྲག་པོ་ཅིག་སླེབས་བསྡད་ཡོད། ལགས་སོ་ལགས་སོ། དོན་གྲུབ་དབང་ཆེན་ལགས། ད་ངས་ཕལ་ཆེར་དྲི་བ་བཤད་དེ་ཙམ་ཟིག་ཡིན་ས་རེད། ཨ་ནི་ང་ཚོ་སྤྱིར་བཏང་གི་ད་རྒྱ་ནག་ནང་གི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་ཟེར་དགོས་ཀྱི་རེད། དེའི་ངོ་རྒོལ་གྱི་ལས་རིམ་ཟེར་ན་མི་འདུག་དེ་དང་འབྲེལ་ནས་ཁྱོད་རང་དམིགས་བསལ་གྱི་གསུང་དགོས་ཡ་དེ་འདྲ་གི་ལྷག་ཡོད་ན། ད་སྤྱིར་བཏང་གི་ང་ཚོ་ལས་འགུལ་དེ་ཚོ་ལ་ལས་འགུལ་དེ་ཚོ་གི་སྒང་ལ་ད་ལག་རྩལ་ཡོད་མཁན་དེ་ཚོ་གི་ལག་རྩལ་དང་དཔལ་འབྱོར་ཡོད་མཁན་དེ་ཚོ་གི་དཔལ་འབྱོར་དང་དངོས་གནས་ཀྱི་ཅིག་ཁྱབ་བསྒྲགས་དེ་ཚོ་ཤུགས་ཆེན་པོ་ཅིག་ཐེབས་ན་དེ་ཚོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ཡིན་ན་ང་ཚོ་2008ཀྱི་ད་རྩེད་མོ་དེ་2008ཀྱི་དེ་ལ་བོད་ནང་ནས་ད་ཞི་བའི་གི་སྐད་ཀྱི་ད་བརྙན་ཐུང་ད་དེ་ཚོ་ཡང་བསྐྱར་དྲན་གསོ་གཏོང་ཡ། ད་ནང་བཞིན་ད་རྒྱ་ནག་ཝུ་ཧན་གྱི་ད་ལྟ་ན་ཚ་དེ་གི་མི་མང་པོ་འདས་གྲོངས་བྱུང་གོ། ད་དེ་ཚོ་ཡང་སེ་ཡང་སེ་ང་ཚོ་ཅིག་བརྙན་འདྲ་བོ་བཟོས་ནས་དེ་གི་ད་འགྲེལ་བཤད་འདྲ་བོ་བྱས་ནས། ད་ལྟ་ཡིན་ན་ད་2022ཀྱི་དེ་རྒྱ་ནག་ད་འགྲོ་བ་མིའི་གི་ཚེ་སྲོག་ལ་འཚེ་བ་བྱེད་མཁན་གྱི་ད་ཁྲིམས་མེད་ལུགས་མེད་ཀྱི་གཞུང་གཅིག་ལ་འདི་འདྲའི་གི་གཏན་འཁེལ་བྱས་ན། ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། ད་འགྲོ་བ་མི་སྤྱི་གི་ད་ངོ་ཚ་གཅིག་ཆགས་ཀྱི་ཡོད་རེད་བ། ད་མ་གཞི་ནས་འགྲོ་བ་མི་གི་ནག་ཉེས་འདྲ་བོ་གཅིག་ཆགས་ཡ་གི་ཉེན་ཁ་འདྲ་བོ། ད་དེ་འདྲའི་གི་རིགས་ནས་ཅིག་ལས་འགུལ་འདྲ་བོ་ཅིག་སྤེལ་ཐུབ་ན་ཨ་ནི་དེ་ཕན་ཐོགས་ཀྱི་རེད་བསམ་གི། ཚོགས་པ་ལས་འགུལ་བ་ཚོགས་པ་མང་པོ་ཅིག་གིས་འདུག་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ད་ད་ལྟ་མུ་མཐུད་ནས་འདི་ལ་མཉམ་ཞུགས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ནས་ཞུ་ཡས་ར། ད་ལྟའི་ཆ་ལ་ཏོག་དབྱིབས་ནད་ཡམས་འདིའི་རྐྱེན་གྱིས་ང་ཚོ་ཅིག་ལས་འགུལ་རྣམ་པ་སྔར་ལ་མ་འདྲ་བ་ཅིག་ད་ག་འདྲས་ཅིག་ཇུས་དང་ཐབས་ཤེས་གང་བྱུང་ད་གང་བྱུང་མང་བྱུང་བསྟན་ཅིག་བྱས་ཐབས་ཤེས་བྱས་བསྡད་ཡོད་རེད། ཡིན་ནའི་འདི་ལ་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡིན་ན་རེད། ཡང་ཅིག་དངོས་སུ་ས་ལ་ང་ཚོ་གི་འདུག་བབས་བྱས་ལས་འགུལ་སྤེལ་བའི་སྐབས་ལ་མཉམ་ཞུགས་གནང་རོགས་གནང་ལ་ཞུ་ཡིན། ཨ་ནི་ད་ལྟ་དྲ་རྒྱ་ནང་ལོགས་ལ་ང་ཚོ་གི་དབྱིན་སྐད་ནང་པེ་ཊི་ཤན་ལབ་ཡོད་རེད། མཚན་རྟགས་བསྡུ་རུབ་ཀྱི་ང་ཚོ་ལས་འགུལ་མང་པོ་ཡོད་རེད། དེ་ཆ་ཚང་ཅིག་ང་ཚོ་ད་ལྟ་ངོ་དེབ་ནང་ལ་ཡོད་རེད། ད་ནང་བཞིན་ང་ཚོ་ད་ལྟ་དྲ་རྒྱ་ནང་ལ་ཡོད་རེད། དེ་རྣམ་པ་ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་ཅིག་གཟིགས་རོགས་གནང་ལ་ཞུ་ཡིན། ལགས་སོ་སོ། ཨ་ནི་རྣམ་པ་གཉིས་དེ་རིང་འདུག་ཆུ་ཚོད་བཏོན་བྱས་ང་ཚོ་གི་གླེང་མོལ་གྱི་ལས་རིམ་འདི་ལ་ཆེད་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་སོང་། ལགས་སོ། ཐུགས་རྗེ་ཆེ།